ཉིན་གུང་བདེ་ལེགས། ད་དེ་ད་ངས་ཀྱང་གཟའ་པ་སངས་ཀྱི་ཞུ་ཡས་དེ་མཚམས་དེ་ཁ་སང་དེ་དེབ་ཆུང་དེ་རེད། དེབ་ཆུང་། དེབ་ཆུང་ཆུང་དེ་ད་ཁ་སང་ནས་ཞུས་དེ་གོ་ར། དེ་གཟའ་པ་སངས་ནམ་ཡིན་ལ་ཞུས་དེ་གོ་ར། ད་དེ་ཁ་སང་ང་ཚོ་གི་མཚམས་འདྲ་པོ་དེ་བཞག་པས་ན། མཚམས་འདྲ་པོ་དེ་བྱས་པས་ན། དེབ་ད་ཕལ་ཆེར་དེབ་དེ་རག་གནང་ཡོད་ཀྱི་མ་རེད། རག་པས་ན་དེབ་དེ་11་རེད། ད་ང་ཚོ་དྲ་རྒྱ་ནང་ཡོད་པ་དེ་དེབ་དེ་གཟིགས་ཡ་རག་པས་ན་ཤོག་གྲངས་11་ནང་བཞག་ཡོད་པ། ཤོག་གྲངས་11། ད་ཤོག་གྲངས་11་གི་གཤམ་དེ་ལ་ད་མཐའ་མ་རྫོགས་མཚམས་དེ་རེད། མཐའ་མ་རྫོགས་མཚམས་དེ་ག་འདྲས་བྱེད་དགོས་ཟེར་ན། ད་ང་ཚོ་བླ་མ་ལ་གསོལ་བ་བཏབ་པས་དེ། ང་ཚོ་དེ་ཡིན་དགོས་རེད་པ། ད་ཚེ་འདི་ལ་གྲ་མ་འགྲིག་པ་ཡོང་བསྡད་ཡ། ནད་ན་ཚ་ན་བསྡད་ཡ། དེ་ནས་གཅིག་གི་རྐྱེན་བར་ཆད་གཞན་གྱི་གནོད་པ། ད་ག་རེ་བྱུང་བ་ཡིན་ན་ཡང་འདི་ང་ཚོ་གི་སྐྱེ་བ་སྔོན་མ་ལས་ངན་པ་བསགས་པའི་འབྲས་བུ་དེ་ཡིན་པ་དེ་ཐག་ཆོད་པ་རེད་པ། ཚེ་འདི་ལ་ཡང་སོ་སོ་གི་ཕར་མི་ལ་ཕར་གནོད་པ་མ་སྐྱེལ་བ་ཡིན་ན་ཡང་ག་དུས་ཡིན་ནའི་གྲ་མ་འགྲིག་པ་ཡོང་བསྡད་ཡ་ཅིག་ཡོང་གི་འདུག་པ། ད་དེ་ཚོ་གང་ག་ལོ་ད་ཚེ་རབས་སྔོན་མ་གི་ད་སྐྱེ་བ་སྔོན་མ་གི་ལས་ངན་པ་བྱས་པའི་འབྲས་བུ་ཡིན་པ་ཐག་ཆོད་པ་རེད། གང་ཡིན་ཟེར་ན་ཁོ་རྒྱུ་འབྲས་བསླུ་བ་མེད་པ་ཡིན་དུས་སྔར་མ་བྱས་པ་ད་ལྟ་འབྲས་བུ་འཕྲད་ཡོང་གི་མ་རེད་རོ། ཚེ་འདི་ལ་ནི་བྱས་ཡོད་མ་རེད། ཚེ་འདི་ལ་མ་བྱས་པ་ཅིག་གི་འོ་ད་སྡིག་པ་མི་དགེ་བའི་ལས་ད་ཅིག་གི་ཚབས་ཆེན་པོ་མ་བསགས་པ་ཅིག་ལས་ཚེ་འདི་ལ་ཡང་གྲ་མ་འགྲིག་པ་ཡོང་བསྡད་ཡ་དེ་ད་སྐྱེ་བ་སྔ་མ་ལ་ཡང་འབྲེལ་བ་ཆགས་བསྡད་ཡོད་རེད་མ་གཏོགས་གཞན་ཚེ་འདི་ག་རང་ནི་བྱས་མེད་ད་བསམ་པ་ཡོད་རེད། ང་ཚོ་ནང་ལོགས་ང་ཚོའི་སེམས་སྦུག་ལ་ཡང་ད་དངོས་གནས་ཚེ་འདི་ལ་ཡིན་གྲ་མ་འགྲིག་པ་དེ་འདྲ་བྱས་མེད་ཅིག་ཡིན་ན་ཡང་ང་ཚོ་ལ་ཡང་དཀའ་ངལ་རྫོགས་མཐའ་མེད་པ་ཅིག་ཡོང་གི་འདུག་བསམ་པའི་གི་བསམ་བློ་དེ་ཡོང་གི་ཡོད་རེད། ད་བསམ་བློ་དེ་རྫོགས་མཐའ་མེད་པ་ཡོང་གི་འདུག་བསམ་པ་དེ་གི་ད་རྫོགས་མཐའ་མེད་པ་མེད་སྟངས་དེ་ག་རེ་རེད་ཟེར་ན། ད་རྫོགས་ཐབས་ཡོང་གི་མ་རེད། མ་ཡོང་བའི་རྒྱུ་མཚན་ག་རེ་རེད་ཟེར་ན། ང་རང་ཚོ་ལ་སྐྱེ་བ་མང་པོ་ཅིག་ལ་བསགས་བཞག་རྒྱུ། སྐྱེ་བ་དེ་ཡང་སྐྱེ་བ་ཐོག་མ་མེད་པ་རེད། ད་དཔེ་དེ་སྐྱེ་བ་འདི་ནས་ཅིག་འགོ་བཙུགས་པ་རེད་ཟེར་ཡ་ཅིག་བཤད་ཡ་མེད་དེ་ཉིད་ཅིག་ཡིན་དུས་ག་ལ། ད་ལས་ངན་པ་བསགས་བཞག་པ་དེ་འབྲས་བུ་སྨིན་པ་ཐག་ཆོད་པ་ཡིན་དུས། ད་དེ་ཚོ་གང་ག་ལོ་མཚོན་ཆ་རང་ལ་འཁོར་བ་ཅིག་བསམ་བློ་བཏང་དགོས་ཀྱི་འདུག་བ། མཚོན་ཆ་རང་ལ་བསམ་བློ་འཁོར་བ་ཡིན་བསམ་བློ་བཏང་པ་ཡིན་ན། བསམ་བློ་གཅིག་མཚོན་ཆ་དེ་རང་ལ་འཁོར་བ་དེ་བསམ་བློ་བཏང་བྱས་ནས་སེམས་ནང་ལ་མ་དགའ་བ་མེད་པ་བྱས། ད་འགྲིག་སོང་བསམ་པ་ཅིག་དགའ་བ་སྒོམ་པ་ཅིག་ཡོད་པ་ཡིན་ན་ནི། ད་དེ་འདྲ་བའི་སྡིག་པ་མྱོང་བ་དེ་ག་རེ་ཟེར། སྡུག་བསྔལ་མྱོང་བ་གྲ་མ་འགྲིག་པའི་གི་དཀའ་ངལ་མྱོང་བ་དེ་མྱོང་གོ་ཆོད་ཡ་ཅིག་དང་། སྐྱེ་བ་སྔོན་མ་ནས་བསགས་བཞག་རྒྱུ་གི་ལས་སྒྲིབ་དག་འགྲོ་ཡ་ཅིག་དེ་ནས་སྐྱེ་བ་སྔོན་མ་ནས་བསགས་བཞག་རྒྱུ་གི་དགེ་བ་ཡང་གཏན་དུ་གནས་ཐུབ་ཡ་ཅིག་ཡོང་གི་ཡོད་རེད། དེ་མེད་པས་ན་ཁོང་ཁྲོ་བྱེད་བསྡད་པས་ན་སྐྱེ་བ་མང་པོ་ཅིག་ལ་བསགས་བཞག་པའི་དགེ་རྩ་དེ་ཚོ་འཇོམས་འགྲོ་ཡ་ཅིག་ད་ང་ཚོ་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་མཛད་པའི་སྤྱོད་འཇུག་བཟོད་པའི་ལེའུ་ནང་ལོགས་ལ་བཟོད་པ་མ་བསྒོམས་ན་མ་བསྒོམས་པའི་ཉེས་དམིགས་དང་། ཁོང་ཁྲོ་བྱས་ན་ཁོང་ཁྲོ་ད་ཅིག་གི་ག་རེ་ཟེར། བཟོད་པ་མ་བསྒོམས་ན་མ་བསྒོམས་པའི་སྐྱོན། བཟོད་པ་བསྒོམས་ན་བསྒོམས་པའི་གི་ཡོན་ཏན། ད་ཁྱད་ཆོས་འདྲ་པོ་དེ་སྤྱོད་འཇུག་བཟོད་པའི་ལེའུ་ནང་ལ་གཟིགས་དགོས་ཡ་དེ་གལ་ཆེན་པོ་རེད་ཤག་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་མཛད་པའི་སྤྱོད་འཇུག་ད་ལེའུ་དྲུག་པ་སྤྱོད་འཇུག་གི་ལེའུ་དེ། ད་བཟོད་པའི་སྐོར་དེ་གསན་དགོས་ཡ་དང་གཟིགས་དགོས་ཡ་དེ་གལ་ཆེན་པོ་ཡིན་ས་རེད་བ། དེ་ཡིན་དུས་ད་ཁ་སང་གི་མཚམས་དེ་ནས་མར་དེ་བཤད་ཙང་ད་ལྟ་འདི་རེད་ཤག་ང་རང་ཚོའི་ཚེ་རབས་འཁོར་བ་ཐོག་མ་མེད་པ་ནས་ད་ད་ལྟའི་ཚེ་འདི་ལ་ཡ། ང་ཚོའི་གི་ལུས་འདི་ལ་ཡ་དཀའ་ངལ་ཆེ་དཀའ་ངལ་ག་རེ་བྱུང་པ་ཡིན་ན་ཡང་དཀའ་ངལ་འདི། ཚེ་རབས་འཁོར་བ་ཐོག་མ་མེད་པ་ནས་བསགས་བཞག་རྒྱུ་གི་ལས་ཅིག་གི་འབྲས་བུ་སྨིན་པ་ཡིན་དུས། ད་ད་ལྟ་བསམ་བློ་བཏང་ནས་ཨོ་ད་འགྲིག་སོང་། ངའི་ལུས་རྟེན་འདི་ལ་དམིགས་པ་དེ་དགའ་བ་སྒོམ་ཡ་ཅིག་བྱུང་པ་ཡིན་ན། ད་ཚེ་རབས་འཁོར་བ་ཐོག་མ་མེད་པ་ག་དུས་བསགས་པའི་གི་འབྲས་བུ་ཡིན་ན་ཡང་། ད་ང་ཚོ་ཧ་གོ་ཡ་ཡོད་མ་རེད། སྐྱེ་བ་ཐོག་མ་མེད་པ་རེད། སྐྱེ་བ་ཐོག་མ་མེད་པའི་སྐབས་ལ་ལས་ག་དུས་བསགས་པ་ཡིན་པ་དང་སུས་བསགས་པ་ཡིན་པ་དང་སྐྱེ་བ་གང་གི་སྐབས་ལ་བསགས་པ་ཟེར་ཡ་དེ་ང་ཚོ་ལ་ཤིན་ཏུ་ལྐོག་གྱུར་ཆགས་བསྡད་ཡོད་རེད། ཅིག་ཡིན་ན་ཡང་སྐྱེ་བ་གཅིག་གིས་བསགས་ཡོད་པ་དེ་ཐག་ཆོད་པ་རེད། ད་ང་ཚོ་སྐྱེ་བ་སྔོན་མ་གཅིག་གིས་བསགས་པ་ཐག་ཆོད་པ་རེད། སྐྱེ་བ་གང་གི་སྐབས་ལ་བསགས་པ་ཡིན་པ་དང་དུས་གང་ལ་བསགས་པ་ཡིན་པ་ཟེར་ཡ་དེ་ཤིན་ཏུ་ལྐོག་གྱུར་ཅིག་ཆགས་བསྡད་ཡོད་རེད། ད་གང་ལྟར་རང་གི་རྒྱུད་གཅིག་ཏུ་གྱུར་པའི་གང་ཟག་གཅིག་གིས་བསགས་ཡོད་པ་དེ་ཐག་ཆོད་པ་ཡིན་དུས་ག་ལ་ད་དེ་གི་འབྲས་བུ་དེ་རང་ལ་སྨིན་པ་རེད། ད་ང་ཚོའི་བསམ་བློ་ལ་ནམ་རྒྱུན་འདི་འདྲ་འཁོར་གྱི་འདུག་བ། ཚེ་འདི་ལ་ལས་བསགས་པ་ལས་ག་རེ་བསགས་པ་ཡིན་ན་སྐྱེ་བ་ཕྱི་མ་ཟེར་ཡ་དེ་ང་ལས་ཐ་དད་ཡིན་བསམ་བྱས་ནས་ག་རེ་ཡོད་རེད་བསམ་པ་ཅིག་དྲན་གྱི་འདུག་དེ་རེད་མི་འདུག་བ། ང་རང་གི་མྱོང་བ་དང་ཁྱད་པར་མེད་པ་ཅིག་རེད་འདུག་བ། ང་རང་ཚེ་ཕྱི་མ་དང་ང་རང་གི་ལུས་རྟེན་འདི་དང་ང་རང་གི་རྣམ་ཤེས་རགས་པ་འདི་དང་ཚེ་འདི་ལ་ཡང་དོར་གྱི་ཡོད་རེད། ཚེ་འདི་ལ་འཇིག་འགྲོ་གི་ཡོད་རེད། ཅིག་ཡིན་ནའི་དེའི་གི་རྣམ་ཤེས་ཕྲ་མོ་གི་སྔ་མ་ནས་ཡོང་བསྡད་ཡག་གི་རྣམ་ཤེས་ཕྲ་མོ་འདིའི་གི་རྒྱུན་དེ་སྐྱེ་བ་ཕྱི་མ་འགྲོ་གི་ཡོད་པ་ཡིན་དུས། སྐྱེ་བ་ཕྱི་མ་ལ་བདེ་བ་སྡུག་བསྔལ་ག་རེ་མྱོང་པ་ཡིན་ན་ད་ལྟའི་མི་འདི་གི་མྱོང་བ་གོ་ཆོད་པ་ཅིག་གོ་མྱོང་བ་ཅིག་བཞག་དགོས་ཡོད་རེད། བཞག་དགོས་དུས་ད་ང་ཚོའི་བསམ་བློ་ནང་ལ་འོ་ད་ང་ཚོ་ནི་ཤི་འགྲོ་གི་རེད། སྐྱེ་བ་ཕྱི་མ་ཟེར་ཡ་དེ་ཁག་ཁག་ཅིག་རེད། དེ་ལ་ཡང་བདེ་སྡུག་དང་བདེ་བ་མྱོང་ནའི་འདྲ་ཁྱད་པར་མི་འདུག་སྡུག་བསྔལ་མྱོང་ནའི་འདྲ་ཁྱད་པར་མི་འདུག་ལབ་ཡོད་ན་ད་འགྲིག་གི་ཡོད་མ། རང་གི་རྒྱུད་པ་ཅིག་རེད་དེ་རོ། རང་གི་རྒྱུད་པ་ཅིག་ལ་མྱོང་པ་ཡིན་ན་སོ་སོས་མྱོང་བ་དང་ཁྱད་པར་ཡོད་མ་རེད། དེ་འདྲ་ཡིན་ཙང་ད་ད་ལྟའི་གི་ཚེ་འདི་ལ་ཡང་སྐྱེ་བ་མང་པོ་ཅིག་ལ་བསགས་བཞག་པའི་ལས་ཀྱི་སྒྲིབ་པ་དེ་ཚོ་དག་ཡག་གི་བསམ་བློ་དེ་ག་རེ་བཏང་དགོས་ཟེར་ན། སྡུག་བསྔལ་མྱོང་བའི་སྐབས་དེ་ལ། ད་སོ་སོ་ལ་དཀའ་ངལ་གྲ་མ་འགྲིག་པ་དཀའ་ངལ་མྱོང་བའི་སྐབས་དེ་ལ་འོ་ད་འགྲིག་སོང་། ང་སྐྱེ་བ་ཕྱི་མ་ཕན་ཆད་ལ་ཡང་སྡུག་བསྔལ་མྱོང་མི་དགོས་པ། ང་རང་གི་སྐྱེ་བ་མང་པོ་ཅིག་ལ་བསགས་བཞག་པའི་ལས་ཀྱི་སྒྲིབ་པ་དེ་ཚོ་ད་ལྟའི་ལུས་རྟེན་འདིའི་སྒང་ལ་ཡང་སྡུག་བསྔལ་དེ་མྱོང་བ་དེ་གིས་དག་སོང་བསམ་པ་ཅིག་ད་ དག་པ་ལ་བརྟེན་ནས་རང་རྒྱུད་ལ་ཡང་ཡོན་ཏན་སྐྱེ་ཡག་གི་རྐྱེན་འདྲ་བོ་བྱས་སོང་བསམ་པ་བྱེད། དེ་འདྲ་བྱས་པ་ཡིན་ཙང་ད་སྡུག་བསྔལ་དེ་དུས་ནམ་ཡང་མ་འཕྲད་པར་ཤོག་བསམ་པ་བྱེད། ད་ཚེ་འདི་ལ་ཡང་སོ་སོ་ལ་སྡུག་བསྔལ་མྱོང་བསྡད་པ་དེ་སྡུག་བསྔལ་རྦད་དེ་ཡལ་འགྲོ་བ་ཡིན་ན་སྐྱེ་བ་མང་པོ་ཅིག་ལ་བསགས་བཞག་པའི་སྡིག་པ་ཡང་མ་ཟད་པ་བྱས། རེད་བ། མ་ཟད་པ་བྱས། དེ་ནས་རང་རྒྱུད་ལ་ཡང་གཅིག་ཡོན་ཏན་གོང་མ་གོང་མ་སྐྱེ་ཡག་གི་རྐྱེན་བདག་རྐྱེན་འདྲ་བོ་ཅན་མེད་པ་ཆགས་འགྲོ་ཡག་གི་ད་ཉེན་ཁ་ཡོད་པ་ཡིན་དུས་ད་སྡུག་བསྔལ་དེ་ཚོ་དགོས་ཀྱི་ཡོད་རེད། སྤྱིར་བཏང་ང་ཚོ་སྡུག་བསྔལ་ཟེར་ཡ་དེ་ད་ཅིག་གི་ག་རེ་ཟེར་བ་རེད། ང་ཚོ་འདོད་ཀྱི་ཡོད་མ་རེད། སྡུག་བསྔལ་ཟེར་ཡ་དེ་སྤང་བྱ་ཅིག་རེད་བྱས། ཡིན་ན་ཡང་སྡུག་བསྔལ་ཟེར་ཡ་དེ་རང་རྒྱུད་ལ་ཡོན་ཏན་གོང་མ་སྐྱེ་ཡ་གི་ད་བདག་རྐྱེན་འདྲ་བོ་ཆགས་བསྡད་པ་དེ་དགོས་ཀྱི་ཡོད་རེད། དགོས་ཡ་དེ་ག་རེ་ཟེར་ན་སྡུག་བསྔལ་ལ་བརྟེན་ནས་ང་ཚོ་ལ་ཡ་གཅིག་གི་ག་རེ་ཟེར་བ་རེད། ད་སྡུག་བསྔལ་དེ་ཉིད་ཀྱིས་ད་སྡུག་བསྔལ་ཡོད་པ་ལ་བརྟེན་ནས་ང་ཚོ་སྡུག་བསྔལ་གྱི་རྒྱུ་དེ་རྩད་བཅད་ནས་སྡུག་བསྔལ་གྱི་རྒྱུ་སྤོང་ནས་དེ་ནས་ཐར་པའི་གོ་འཕང་ཐོབ་པ་ཅིག་ཡོང་གི་ཡོད་པ་ཡིན་དུས་ག་ལ་སྡུག་བསྔལ་ཟེར་ཡ་དེ་བློ་སྦྱོང་གི་རིགས་འགའ་ཞིག་ནང་ལོགས་ལ་སྡུག་བསྔལ་ཟེར་ཡ་དེ་རྒྱལ་བའི་གདུང་འཚོབ་སྐུ་ཚབ་འདྲ་པོ་བཞག་གི་ཡོད་རེད། ད་སངས་རྒྱས་ཟེར་གྱི་དུས་འཛམ་བུ་གླིང་ཕེབས་དགོས་པའི་རྒྱུ་མཚན་ག་རེ་ཟེར་ན་གདུལ་བྱ་སེམས་ཅན་གྱི་ཐར་པའི་ལམ་བསྐུལ་ཡ་དང་ཐམས་ཅད་མཁྱེན་པའི་ལམ་ལ་བསྐུལ་ཡ་གི་ཆེད་དུ་ཕེབས་ཀྱི་ཡོད་རེད་བ། དེ་ཡིན་དུས་ཐམས་ཅད་མཁྱེན་པ་དེ་ཉིད་ཀྱིས་གདུལ་བྱ་ཁྱེད་རང་ཚོའི་ལས་ཀ་དེ་བྱ་བ་དེ་བྱས་པས་ན་ཁྱེད་རང་ཚོ་ལ་སྡུག་བསྔལ་ཡོང་གི་རེད། བྱ་བ་དེ་བྱས་པས་ན་ཁྱེད་རང་ཚོ་ལ་བདེ་བ་ཐོབ་ཀྱི་རེད། གཙོ་བོ་རང་གིས་བྱེད་དགོས་རེད། གཞན་གྱིས་བྱས་མ་རེད། སོ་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 གིས་བྱས་ནས་བདེ་བ་ཐོབ་ཡ་ཅིག་དང་སྡུག་བསྔལ་བྲལ་ཡ་ཅིག་དགོས་རེད་ཟེར་ནས་ཅིག་གིས་གདམས་ངག་སྟོན་པ་ནང་བཞིན་བྱས་ནས་སྡུག་བསྔལ་དེ་ང་ཚོ་ལ་ངོ་སྤྲོད་བྱེད་ཀྱི་ཡོད་རེད། སྡུག་བསྔལ་ཅིག་ག་རེ་རྒྱུ་ལ་བརྟེན་ནས་ཡོང་གི་ཡོད་རེད། རྒྱུ་དེ་ག་རེ་ཟེར་ངན་པ་རེད། ངན་པ་དེ་བྱས་པའི་རིང་དེ་ལ་ཁྱེད་རང་ལ་སྡུག་བསྔལ་དེ་རྒྱུན་མ་ཆད་པ་ཡོང་གི་རེད་ད་ཟེར་ངོ་སྤྲོད་བྱེད་མཁན་འདྲ་པོ་དེ་རང་ཉིད་ལ་ཡོད་བསྡད་པ་སྡུག་བསྔལ་དེ་གིས་ད་སོ་སོ་ལ་ངོ་སྤྲོད་བྱེད་ཀྱི་ཡོད་པ་ཡིན་དུས་སྡུག་བསྔལ་ཟེར་ཡ་དེ་རྒྱལ་བའི་གདུང་འཚོབ་ཟེར་ཡ་དེ་རྒྱལ་བའི་སྐུ་ཚབ་འདྲ་པོ་ཅེས་གསུང་དགོས་པའི་རྒྱུ་མཚན་དེ་རེད། དེ་ཡིན་དུས་ག་ལ་ད་རང་རྒྱུད་ལ་སྡུག་བསྔལ་ཡོད་བསྡད་པ་དེ་དཔེ་རྩ་བ་ཉིད་ནས་མེད་པ་ཆགས་རོགས་བྱས་ན་བསམ་པའི་བསམ་བློ་བཏང་པ་ཡིན་ན་དེ་ནས་རང་རྒྱུད་ལ་ཡ་ས་ལམ་གྱི་རྟོགས་པ་ཡོན་ཏན་སྐྱེ་ཡ་ལ་ཡ་འགལ་རྐྱེན་བྱེད་ཀྱི་ཡོད་རེད། དེ་ཡིན་དུས་ག་ལ་ད་རང་རྒྱུད་ལ་ཡོད་བསྡད་སྡུག་བསྔལ་དེ་ཚོ་ད་དུས་ནམ་ཡང་མ་འཕྲད་པ་ད་དུས་དེ་ངེད་ཀྱིས་སྐྱེ་བ་མང་པོ་ཅིག་ལ་བསགས་བཞག་པའི་ལས་ཀྱི་སྒྲིབ་པ་དེ་དག་ཡག་གི་ཆེད་དུ་རྒྱུན་རིང་པོ་ཕར་ང་རང་རྒྱུད་ལ་ཡོད་བསྡད་པ་ཅིག་གནས་པ་ཤོག་བསམ་པ་ཅིག་སྨོན་ལམ་རྒྱག་དགོས་རེད་གསུང་གི་རེད། ད་དེ་དེ་ཡིན་པ་ད་ཀློག་ཡིན། ད་དེ་ནས་མ། འོ་ལགས་སོ། དེ་ནས་མར་ཀློག་ཤེས་ན་འགོ་བཙུགས་ས་དེ་དེ་ནས་མར་ཀློག་ན་འགྲིག་ས་རེད་པ། འོ་ཡ། ད་ཚེ་འདི་ལ་ཡང་ན་ཚ་སྡིག་སྒྲིབ་ཀྱི་ཆགས་ཞེན་ཞེས་ག་རེ་ཟ། ན་ཚ་སྡིག་སྒྲིབ་ཀྱི་ཆགས་ཞེན་ཆེན་པོ་འདི་ཡིས་ཟ། ད་དཔེ་བྱ་ཡིན་དུས་ང་ཚོ་ཕྱགས་མ་ལ་བྱ་བས་ན་ཆགས་ཞེན་ཟེར་དུས་ག་ལ་གད་སྙིགས་ཆགས་ཡ་གི་ད་ང་ཚོ་ཕྱགས་མ་ཟེར་གྱི་ཡོད་རེད་བ། གད་སྙིགས་ཆགས་ཡ་གི་ཕྱགས་མ་དེ་ཉིད་ཀྱིས་ཁང་པའི་ནང་ལོགས་ལ་གད་སྙིགས་ཡོད་བསྡད་པ་དེ་གད་སྙིགས་མར་ཆགས་ཡ་གི་ཕྱགས་མ་དེ་ཉིད་ཀྱིས་གཙང་མ་བཟོས་བྱས་ནས་ཕྱི་ལོགས་ལ་མར་གཡུག་ཐུབ་ཀྱི་ཡོད་རེད། དེ་ནང་བཞིན་བྱས་ནས་ང་ཚོ་ལ་ཡོད་བསྡད་ཡ་གི་ན་ཚ་སྡུག་བསྔལ་ལ་སོགས་པ་དེ་ཚོ་གིས་རང་རྒྱུད་ལ་ཡོད་བསྡད་ཡ་གི་ད་དཔེ་དེ་འདི་ན་ཚ་ཡོང་ཡ་གི་རྒྱུ་རྐྱེན་རྐྱེན་འདྲ་བོ་དེ་རྩ་བ་ཉིད་ནས་མེད་པ་བཟོ་ཐུབ་ཀྱི་ཡོད། གང་འདྲས་བཟོ་ཐུབ་ཀྱི་ལབ་ན་ན་ཚ་དེ་ལ་བརྟེན་ནས་དེ་ད་སོ་སོ་ལ་ཡ་ན་ཚ་དེ་མེད་པ་བཟོ་བ་ལ་ན་ཚ་གི་ཡོང་ཡ་གི་རྒྱུ་རྐྱེན་འདྲ་བོ་དེ་མེད་པ་བཟོ་དགོས་པ་ཅིག་ངོ་སྤྲོད་བྱས་ཡོང་དུས་ད་རྒྱུ་རྐྱེན་ག་རེ་རེད་དོ། རྒྱུ་རྐྱེན་དེ་མར་གསལ་བར་བྱེད་ཡ། རྒྱུ་རྐྱེན་དེ་གསལ་བར་བྱེད་ཡ་གི་ད་རྩོལ་བ་སླེབས་ཀྱི་ཡོད་པ་ཡིན་དུས་དང་པོ་དེ་ན་ཚ་དེ་ངོ་འཕྲོད་པ་ཅིག་གལ་ཆེན་པོ་ཡིན་ས་རེད། ད་ང་ཚོ་འདི་དང་མཐུན་ནས་དེ་ནས་སངས་རྒྱས་རང་ཉིད་ཀྱིས་ཡང་བདེན་པ་བཞི་གསུངས་ཡོང་དུས་སྡུག་བསྔལ་འཕགས་པའི་བདེན་པའོ་ཟེར་སྡུག་བསྔལ་དེ་ངོ་འཕྲོད་པ་བྱེད་ཀྱི་ཡོད་རེད། ད་ཁྱབ་པ་འདུ་བྱེད་ཀྱི་ཕུང་པོ་དེ་སྡུག་བསྔལ་རང་བཞིན་ཡིན་པ་ངོ་སྤྲོད་བྱེད། དེ་ངོ་འཕྲོད་སོང་ན་སྡུག་བསྔལ་རང་བཞིན་ཡིན་པ་སྒོ་ཀུན་ནས་ཤེས་པ་ཡིན་ན་དེ་འདྲ་བའི་སྡུག་བསྔལ་དེ་ཁྱབ་པ་འདུ་བྱེད་ཀྱི་ཕུང་པོ་དེ་རྒྱུ་འབྲས་བུ་ཅིག་རེད། འབྲས་བུ་ཡིན་དུས་དེ་རྒྱུ་ག་རེ་རྩད་བཅད་ཀྱི་ཡོད། དེ་རྒྱུ་ག་རེ་འདུག་ཟེར་ན་ཀུན་འབྱུང་ལས་ཀུན་འབྱུང་ལས་ཀྱི་ཀུན་འབྱུང་ཉོན་མོངས་པའི་ཀུན་འབྱུང་ཟེར། ཆགས་བསྡད་ཡོད་རེད། ད་ཉོན་མོངས་པའི་ཀུན་འབྱུང་དང་ལས་ཀྱི་ཀུན་འབྱུང་ནང་ལ་གཙོ་བོ་ཉོན་མོངས་པའི་ཀུན་འབྱུང་དེ་མེད་པ་བཟོ་དགོས་ཡ་ཆེ། ཉོན་མོངས་པའི་ཀུན་འབྱུང་མེད་པ་བཟོས་ན་ལས་ཀྱི་ཀུན་འབྱུང་ཡོང་ཡ་ཁོ་རང་ཡོད་མ་རེད་བ། འཁོར་བ་སྤངས་འགྲོ་གི་ཡོད་རེད། ཉོན་མོངས་པ་སྤངས་པ་ན་འཁོར་བ་སྤངས་འགྲོ་གི་ཡོད་རེད་བ། དེ་ནང་བཞིན་བྱས་ནས་རང་རྒྱུད་ལ་ད་ལྟ་ཚེ་འདི་གི་ན་ཚ་དེ་ཚོར་བ་སྡུག་བསྔལ་ཡིན་པ་ཤེས། ད་ཤེས་ཀྱི་ཡོད་རེད། ད་ཇི་ལྟར་ང་ཚོ་ན་ཚ་དེ་སྡུག་བསྔལ་ཡིན་པ་མ་ཤེས་མཁན་ད་སེམས་ཅན་དུད་འགྲོ་ལ་ཡོད་རེད་ཅེ། ཡིན་ནའི་ན་ཚ་དེ་གིས་སོ་སོ་ལ་ན་ཚའི་གི་རྒྱུ་དེ་ངོ་སྤྲོད་བྱེད་ཀྱི་ཡོད་རེད། རྒྱུ་སྡིག་པ་རེད་ཤོག་རེད། ད་སྡིག་པ་དེ་མེད་པ་བཟོ་མཁན་དེ་ན་ཚ་ལ་བརྟེན་ནས་དེ་ནས། གང་ཟག་དེ་ཉིད་ཀྱི་སྡུག་བསྔལ་གྱི་རྒྱུ་དེ་ག་རེ་སོང་སྡིག་སྒྲིབ་རེད་ཤག་སྡིག་སྒྲིབ་སྦྱང་ཡག་གི་ཆེད་དུ་དེ་ནས་ང་ཚོ་བཤགས་པ་བྱེད་ཡག་ལ་སོགས་པ་རེད་པ། གཉེན་པོ་སྟོབས་བཞིའི་སྒོ་ནས་བཤགས་པ་བྱེད་ཡག་ལ་སོགས་པ་དེ་ཚོ་གཅིག་གི་སྔ་མའི་གི་ལས་ཀྱི་སྒྲིབ་པ་དག་ཡག་གི་ཆེད་དུ་བྱེད་ཀྱི་ཡོད་རེད་པ། ད་དེ་ཡོང་བ་ལ་སོ་སོ་ལ་རྦད་དེ་སྒོ་ཀུན་ནས་བདེ་བ་ཡིན་པ་ཡིན་ན་ཆོས་དྲན་གྱི་མ་རེད། ད་ཆོས་དྲན་ཡག་ཡོད་མ་རེད། སོ་སོ་མི་ཚེ་ཁོ་རང་ལ་སྐྱེས་པ་ནས་བཟུང་སྟེ་གནས་གནས་བར་དུ་ལ་ཡང་བདེ་བ་འདྲ་བོ་དཔེ་སེམས་ནང་ལོགས་ལ་བདེ་སྐྱིད་འདྲ་བོ། ཕྱིའི་མཐུན་རྐྱེན་དེ་ཚོ་ཡག་པོ་དེ་ལ་འགལ་རྐྱེན་འདྲ་བོ་ཅི་མ་འཕྲད་པས་ན་བསམ་རྒྱུ་ཆོས་ཟེར་ཡ་དེ་ཡོང་ཤེས་ཀྱི་མ་རེད། ད་བསམ་རྒྱུ་ཆོས་དྲན་པ་ཞེས་པ་ལ་འགལ་རྐྱེན་ན་ཚ་ད་སོ་སོ་ལ་བར་ཆད་དེ་ཚོ་གིས་བྱེད་ཀྱི་ཡོད་རེད། དེ་ད་ང་ཚོ་མཐོང་ཆོས་རེད་དོ། ཚེ་འདི་ལ་ཆ་བཞག་པ་ཡིན་ན་ཡང་མི་ཚེ་འདི་ལ་ཆ་བཞག་པ་ཡིན་ན་ད་ལྟའི་དུས་ཚོད་དེ་ལ་ང་ཚོ་ཕལ་ཆེ་བ་ཞིག་ད་ནང་པ་སངས་རྒྱས་པའི་ཆོས་དར་དུས་ཉིད་མི་ཕལ་ཆེ་བ་ཅིག་གིས་ཁ་འདོན་དགེ་སྦྱོར་བྱེད་ཡ་དེ་ག་རེ་བྱས་ནས་བྱུང་སོང་། བྱུང་སོང་ཟེར་ན་ད་ལྟའི་གི་བར་ཆད་དེ་ལ་བརྟེན་ནས་བྱུང་ཡོད་རེད། ད་བར་ཆད་ཡོང་གི་ཡོད། ད་འཛམ་བུ་གླིང་འདི་ལ་བར་ཆད་ནད་ཡམས་ཆེན་པོ་ཞེ་པོ་བྱུང་བའི་སྐབས་དེ་ལ་དེ་ནས་ང་ཚོ་ཆོས་བྱེད་མཁན་གྱི་སངས་རྒྱས་པའི་ཆོས་རྗེས་འཇུག་བྱེད་མཁན་དེ་ཚོ་གིས་ད་གཞི་ནས་ཆོས་བྱེད་ཡ་ཅིག་དྲན་གྱི་འདུག་ཆོས་བྱས་ན་མ་གཏོགས་འགྲིག་གི་མི་འདུག་ཟེར་ནས་ཁ་འདོན་དགེ་སྦྱོར་ལ་སོགས་པ་ག་རེ་ཡིན་ནའི་བྱེད་ཡ་དེ་ན་ཚ་འདི་གིས་བྱས་སོང་ཨ། ཡིན་ནའི་སོ་སོ་ལ་ཡང་ན་ཚ་ད་ན་ཡོད་མ་རེད་ཅིག་ཡིན་ནའི་ཡང་གཞན་གྱིས་ན་ཚ་དེ་འདྲ་ན་བ་དེ་གོ་ཡོང་དུས་ག་ལ་ད་སོ་སོ་ལ་འཇིགས་སྣང་སླེབས་ཀྱི་རེད། སོ་སོ་ལ་ན་ཚ་དེ་སླེབས་ཀྱི་རེད་བསམ་པའི་གི་འཇིགས་སྣང་གི་དབང་གིས་དེ་ནས་བསོད་ནམས་དགེ་བའི་ལས་བསགས་ཡ་སོགས་རེད། ད་མཆོད་པ་ཕུལ་ཡ་སོགས་རེད། ད་དཀོན་མཆོག་ལ་མཆོད་པ་ཕུལ་ཡ་མ་སྐྱོ་བ་ལ་རོགས་པ་བྱེད་ཡ་སོགས་རེད། ད་དེ་ཚོ་གང་ག་ཡོང་ཡ་དེ་ད་ལྟའི་གི་སྐབས་ལ་ཆ་བཞག་པའི་ན་ཚ་དེ་གི་རྐྱེན་བྱས་ནས་ཡོང་གི་འདུག་བ། དེ་ཡིན་དུས་ད་སོ་སོ་ལ་ན་ཚ་ཡོད་ན་ད་ན་ཚ་དེ་གི་རྐྱེན་བྱས་ནས་དེ་ནས་དཀོན་མཆོག་ལ་མཆོད་པ་ཕུལ་ཡ་ཡོང་གི་ཡོད་རེད། ད་མ་སྐྱོ་བ་ལ་སྦྱིན་པ་བཏང་ཡ་ཡོང་གི་ཡོད་རེད། དེ་ནས་སྐབས་སྐབས་ལ་ཁ་འདོན་དགེ་སྦྱོར་བྱེད་ཡ་ལ་ཡོང་གི་ཡོད་རེད། དེ་ནས་གཉེན་པོ་སྟོབས་བཞིའི་སྒོ་ནས་ད་ལྟུང་བཤགས་བསགས་ལྟུང་བཤགས་དང་དེ་འདྲའི་བསགས་ཡ་ལ་སོགས་པ་དེ་འདྲའི་གང་ག་བྱེད་མཁན་དེ་སུས་བྱེད་ཀྱི་འདུག་ལབ་ན་ན་ཚ་དེ་བྱེད་ཀྱི་ཡོད་རེད། བྱས་ཙང་ན་ཚ་དེ་སྡིག་སྒྲིབ་ཀྱི་ཆང་ཤིང་ཆེན་པོ་འདི་ཡིན་ས། ཚེ་རབས་འཁོར་བ་ཐོག་མ་མེད་པ་ནས་བསགས་པའི་སྡིག་སྒྲིབ་ཚབས་ཆེ་བ་ཚབས་གང་ཆེ་བ་རྣམས་ཐལ་བ་བཞིན་ཆགས་པ་བཞིན་དུ་བྱས་ནས། གང་ཚབས་ཆེ་བ་ཟེར་དུས་ལ་ང་ཚོ་ཚེ་རབས་འཁོར་བ་ཐོག་མ་མེད་པ་ནས་སྡིག་པ་བསགས་ཡོང་དུས་ག་ལ་སྡིག་པ་གང་ཚབས་ཆེ་བ་ཟེར་དུས་ད་ང་ཚོ་ཚེ་རབས་འཁོར་བ་ཐོག་མ་མེད་པ་ནས་སྡིག་པ་བསགས་པ་ལ་ཡང་ད་སྡིག་པ་འདི་བསགས་འདི་མ་བསགས་ཟེར་ཡ་ཅིག་རྩ་ནས་མི་འདུག་བ། ང་ཚོ་མ་བྱས་པ་ཅི་ཡང་ཡོད་མ་རེད། ད་སྐྱེ་བ་ཐོག་མ་མེད་པ་ནས་སྐྱེ་བ་ལེན་པའི་སྐབས་ལ་ཡང་ལས་ངན་པ་ད་རྦད་དེ་དེ་བྱས་ཡོད་མ་རེད། དེ་བྱས་ཡོད་རེད་ཟེར་དབྱེ་བ་ཕྱེ་ཡ་མེད་དེ་ཉིད་ཅིག་ཡིན་དུས་ག་ལ་ད་སྡིག་པ་སྟོབས་ཆེན་པོ་ཞེ་པོ་ཅིག་བསགས་ཡོད་རེད། ད་སྡིག་པ་སྟོབས་ཆེན་པོ་བསགས་བཞག་པ་འདི་ཚེ་འདི་གི་རང་གི་རྒྱུད་ལ་ཡང་ད་ཚོར་བ་སྡུག་བསྔལ་མྱོང་བསྡད་པ་འདི་ཉིད་ད་ཅིག་གི་ཁང་པའི་ནང་ལ་གས་ཆག་ཡག་གི་ཆག་ཤིང་དང་དཔེ་སྦྱར་ནས་ད་དེ་འདྲ་བའི་ན་ཚ་འདི་ཉིད་ཀྱིས་ད་ཅིག་སྐྱེ་བ་སྔོན་མ་བསགས་བཞིན་གྱི་ལས་ཀྱི་སྒྲིབ་པ་ཚབས་ཆེན་པོ་དེ་ཚོ་ཕར་ཐལ་བ་ནང་བཞིན་མར་དག་པར་བྱེད་ཡ། དག་པར་བྱེད། ཆགས་པ་བཞིན་དུ་རང་རྒྱུད་ལ་ས་ལམ་གྱི་ཡོན་ཏན་གོང་ནས་རང་རྒྱུད་ལ་ས་ལམ་གྱི་ཡོན་ཏན་རྣམས་མྱུར་དུ་སྐྱེ་བར་བྱེད་པའི་བདག་རྐྱེན་ས། བླ་ན་མེད་པར་བྱེད་པས་དེ་དང་མ་བྲལ་བར་གྱུར་ཅིག་ད་ལྟ་དོ། བྱས་ཙང་རང་རྒྱུད་ཀྱི་སྡུག་བསྔལ་འདི་གིས་སོ་སོ་ལ་ཡང་ངོ་སྤྲོད་འདྲ་པོ་བྱས་ཡོང་དུས་ད་ངོ་སྤྲོད་འདྲ་པོ་ད་སོ་སོ་ལ་རྦད་དེ་དགེ་བ་སྒྲུབ་ཀྱི་སྐུལ་མ་འདྲ་པོ་བྱེད་མཁན་དེ་ན་ཚ་དེ་བཟོ་གི་འདུག་ད་ན་ཚ་དེ་ལ་བརྟེན་ནས་ན་ཚ་དེ་གིས་ངས་ཁས་ལེན་བྱེད་ཀྱི་ཡིན། ན་ཚ་དེ་སྐྱེ་བ་སྔོན་མ་ལས་ངན་པ་བྱས་པའི་འབྲས་བུ་རེད། ད་ན་ཚ་དེ་ལ་བརྟེན་ནས་སྐྱེ་བ་སྔོན་མ་བསགས་བཞིན་ཡོད་ཀྱི་ལས་ཀྱི་སྒྲིབ་པ་ཚབས་ཆེན་པོ་དེ་ཚོ་དེ། ཁང་པའི་ནང་ལ་ཡོད་དེ་ཡང་གད་སྙིགས་དེ་ཆག་མེད་ཆགས་ནས་མར་ཁང་པ་གཙང་མ་བཟོས་པ་ནང་བཞིན་བྱས་ནས་དེ་ནས་ལས་ན་ཚ་དེ་ལ་བརྟེན་ནས་དེ་ནས་ངས་སྐྱེ་བ་མང་པོ་ཅིག་ལ་བསགས་བཞིན་པའི་ལས་ཀྱི་སྒྲིབ་པ་ཚབས་ཆེན་པོ་དེ་མར་གཙང་མ་ཆགས་སོང་བསམ་པ་བྱས་རེད་བ། གཙང་མ་ཆགས་སོང་། གཙང་མ་ཆགས་པ་ལ་བརྟེན་ནས་རང་གི་རྒྱུད་ལ་ཡང་བཟང་པོའི་ཡོན་ཏན་གོང་ནས་གོང་དུ་སྐྱེ་ཡག་གི་བདག་རྐྱེན་བྱས་སོང་བསམ་པ། བདག་རྐྱེན་བྱས་པའི་གི་ད་རྒྱུ་དེ་དུས་ནམ་ཡང་མ་བྲལ་བར་གྱུར་ཅིག་བྱས་ནས་སྨོན་ལམ་རྒྱག་གི་ཡོད་རེད། ད་དུས་ནམ་ཡང་མ་བྲལ་བར་གྱུར་ཅིག་སྨོན་ལམ་རྒྱག་གི་ཡོད་རེད། ད་ང་ཚོ་དེ། དུས་ནམ་ཡང་མ་བྲལ་བར་གྱུར་ཅིག་ཟེར་སྨོན་ལམ་རྒྱག་དགོས་པའི་རྒྱུ་མཚན་ད་ལྟ་སྔོན་ལ་ཞུས་པ་ནང་བཞིན་བྱས་ནས་ང་ཚོ་མང་ཆེ་ཅིག་དགེ་བའི་ཕྱོགས་ལ་སྐུལ་མ་བྱེད་མཁན་དེ་སྡུག་བསྔལ་དེ་གིས་བཟོ་གི་ཡོད་རེད། ད་ང་ཚོ་དེ་མཐོང་ཆོས་རེད་དོ། སྡུག་བསྔལ་ཅིག་དང་དཀའ་ངལ་ཅིག་ཡོད་ན་གཞི་ནས་ཕྱག་མཆོད་འབུལ་བྱེད་ཡ་དྲན་གྱི་འདུག་བ། དེ་མེད་ན་དུས་རྟག་ཏུ་བདེ་སྐྱིད་འདྲ་བ་ཡིན་པ་ཡིན་ན་ཕྱག་མཆོད་འབུལ་བྱེད་ཡ་དྲན་གྱི་མ་རེད། ཁ་འདོན་དགེ་སྦྱོར་བྱེད་ཡ་དྲན་གྱི་མ་རེད། གཞན་ལ་རོགས་པ་བྱེད་ཡ་དྲན་གྱི་མ་རེད། དེ་ནས་སོ་སོ་དཀའ་ངལ་འཕྲད་ཡོང་དུས་གཞི་ནས་དྲན་ཡ་ཅིག་དེ་ནས་དེ་ཡག་པོ་ཡོད་རེད། ད་དངོས་གནས་བྱས་ན་ང་ཚོ་སོ་སོ་ལ་སྡུག་བསྔལ་མེད་པ་ཡིན་ན། དེ་ནས་སོ་སོ་ལ་བརྩེ་བ་སླེབས་ཀྱི་ཡོད་མ་རེད། སོ་སོ་ལ་བརྩེ་བ་སླེབས་ཀྱི་མེད་པ་ཡིན་ན་གཞན་ལ་བརྩེ་བ་སླེབས་ཡག་གི་ཐབས་ཤེས་ཡོད་མ་རེད་ཟེར་ལ་རེད། ད་ང་ཚོ་དེ་རེད་བ། ང་ཚོ་མི་ཁོ་རང་ཨ་ལས་ང་རང་ཚོ་ཅིག་གི་འཛམ་བུ་གླིང་འདིའི་ནང་ལོགས་ལ་ཆ་དཔེ་བཞག་ནས་ཡང་སོ་སོ་དཀའ་ངལ་ཞེ་པོ་ཅིག་འཕྲད་པའི་སྐབས་དེ་ལ་དེ་ནས་མི་གཞན་སྦྱིན་པ་དཀའ་ངལ་འཕྲད་པ་མཐོང་ཡོང་དུས་གཞི་ནས་ཕར་བློ་སླེབས་ཡ་ཅིག་ཨ་ཙི་ད་དེ་ལྟར་དཀའ་ངལ་ཡོད་རེད། ད་ང་ལ་དཀའ་ངལ་དེ་འདྲ་འཕྲད་སོང་བྱས་ནས་དཀའ་ངལ་དེ་འཕྲད་པ་སོ་སོ་ལ་དཀའ་ངལ་འཕྲད་པ་དེ་རྒྱུ་མཚན་དུ་བྱས་ནས་གཞན་ལ་དཀའ་ངལ་ཡོད་པ་མཐོང་ཡོང་དུས་དེ་ལ་རོགས་པ་བྱེད་ཡ་ངམ་ཤུགས་ཀྱིས་ཡོང་ཡ་ཅིག་འདུག་བ། ད་དེ་གལ་ཆེན་པོ་ཡིན་ས་རེད། སྡུག་བསྔལ་འདི་གིས་སོ་སོ་ལ་ཡང་ཚོར་བ་སྤྲད་ཡ་དེ། སོ་སོ་ལ་བརྩེ་བ་སྤྲད་ཡ་དེ་སྡུག་བསྔལ་འདི་བཟོ་གི་ཡོད་རེད། བྱས་ཙང་ད་སྡུག་བསྔལ་དེ་ཅིག་དགོས་ཡ་ཅིག་རེད། ད་ང་ཚོ་རེད་བ། ཆོས་སྒྲུབ་ཡ་གི་མཐུན་རྐྱེན་ཡག་ཤོས་ཅིག་སྡུག་བསྔལ་འདི་བཟོ་གི་ཡོད་རེད། ད་དེ་མ་བྲལ་བར་གྱུར་ཅིག་སྨོན་ལམ་རྒྱག་དགོས་རྒྱུ་མཚན་རེད། གང་ཡིན་ཟེར་ན་སྡུག་བསྔལ་དེ་འཕྲད་བདེ་བ་རང་ཅིག་གི་ཟག་བཅས་ཀྱི་ཚོར་བ་བདེ་བ་རང་མྱོང་བསྡད་པས་ན་ཕལ་ཆེར་ཕལ་ཆེར་ད་ང་ཚོ་མི་ཚེ་འཕྲོ་བརླག་འགྲོ་ཡ་གི་ཉེན་ཁ་ཡོད་རེད། དེ་འདྲས་གསུང་གི་འདུག་ད་ང་ཚོ་བསམ་མ་ཤེས་ན་སྡུག་བསྔལ་མ་ཡོང་ན་ཡག་ཤོས་རེད། རེད་བ། དེ་འདྲས་ཀྱི་བསམ་བློ་བཏང་མ་ཤེས་ན་ད་སྡུག་བསྔལ་མ་ཡོང་སྡུག་བསྔལ་མེད་པ་བྱས་སྐྱིད་པོ་ཞིག་ངང་ནས་མི་ཚེ་སྐྱེལ་ན་སྐྱིད་ཤོས་འདྲ་པོ་རེད་བ། ད་བསམ་བློ་བཏང་ཤེས་མཁན་ཅིག་ན་སྡུག་བསྔལ་དེ་ངེས་པར་དུ་དགོས་ཡ་ཅིག་རེད། རེད་བ། སྡུག་བསྔལ་དེ་དགོས་པ་དང་འདོད་པ་གཉིས་ཁ་ཁ་བཞག་དགོས། ད་སྡུག་བསྔལ་འདོད་ཀྱི་ཡོད་མ་རེད། ང་ཚོ་ལ་སྡུག་བསྔལ་དུས་ནམ་ཡང་མི་འདོད། སྡུག་བསྔལ་འདོད་ཀྱི་མེད་ཙང་ང་ཚོ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡ་ལ་རྩོལ་བ་བྱེད་ཀྱི་ཡོད་རེད་བ། སྡུག་བསྔལ་དགོས་ཀྱི་ཡོད་རེད། ད་རྐྱེན་གྱི་བར་ཆད་སྡུག་བསྔལ་དེ་ཚོ་ཡ་བཟང་པོ་ཡོན་ཏན་སྒྲུབ་ཡ་ལ་བདག་རྐྱེན་བྱེད་ཀྱི་ཡོད་རེད། འོ་དེ་འདྲས་མ་བྱེད། དེ་འདྲས་ཡིན་ཙང་ད་བདག་རྐྱེན་བྱེད་ཀྱི་ཡོད་པ་ཙང་དེ་དུས་ནམ་ཡང་མ་བྲལ་བར་གྱུར་ཅིག་ཅེས་སྨོན་ལམ་འདེབས་དགོས་པ་ཡིན་གྱི། སྨོན་ལམ་འདེབས་དགོས་པ་ཡིན་གྱི། དེ་དང་བྲལ་ན་སྡིག་སྒྲིབ་མི་གཙང་བའི་ཐལ་བ་རྣམས་རང་རྒྱུད་ལ་ལུས་ནས་ཏག་ཏག་རེད་བ། ད་སྡུག་བསྔལ་ཡོད་རེད་པ། ང་ཚོ་ལུས་ཀྱི་སྡུག་བསྔལ་སེམས་ཀྱི་སྡུག་བསྔལ་མང་པོ་ཞིག་ཡོང་གི་རེད་པ། སྡུག་བསྔལ་དེ་ཚོ་དཔེ་བྲལ་བར་གྱུར་ཅིག་བསམ་པའི་བསམ་བློ་བཏང་བསྡད་པ་ཡིན་ན། སྡུག་བསྔལ་དེ་དུས་ནམ་ཡང་ང་ལ་མ་ཡོང་བར་ཤོག་ང་ཚོ་ནམ་རྒྱུན་ད་རང་གཅེས་འཛིན་གྱི་གཞན་དབང་དུ་སོང་ན་དེ་མ་གཏོགས་ཡོང་ཡ་ཡོད་མ་རེད་པ། སྡུག་བསྔལ་དེ་དུས་ནམ་ཡང་མ་ཡོང་བར་ཤོག་སྐྱིད་པོ་དེ་དུས་རྟག་ཏུ་ཡོང་བར་ཤོག་ཟེར་སྨོན་ལམ་ཚུན་ཆད་ནས་དེ་རྒྱབ་ཀྱི་ཡོད་རེད་པ། ད་དེ་འགྲིག་གི་ཡོད་ས་མ་རེད། སྡུག་བསྔལ་མ་ཡོང་ན་ང་རང་ཚོ་སྐྱེ་བ་མང་པོ་ཞིག་ལ་བསགས་བཞག་པའི་ལས་ཀྱི་སྒྲིབ་པ་དེ་དག་ཡ་ཁོ་རང་མི་འདུག་དག་ཡ་གི་ཐབས་ཤེས་ཤིག་མ་རེད་པ། བྱས་ཙང་དེ་གཙོ་བོ་རེད་དེ། དེ་དང་བྲལ་ན་སྡིག་སྒྲིབ་མི་གཙང་བའི་ཐལ་བ་རྣམས་ཟེར། སྡིག་སྒྲིབ་ཟེར་དུས་ག་ལ་དེ་ངོ་རེད་པ། སྡིག་སྒྲིབ་ཟེར་དུས་ག་ལ་སྐྱེ་བ་མང་པོ་ཅིག་ལ་བསགས་པའི་ལུས་ངག་ཡིད་གསུམ་གྱི་ཉེས་པ་ཅིག་ཡོད་རེད་པ། དེ་ལ་སྡིག་སྒྲིབ་ཟེར། སྡིག་སྒྲིབ་མི་གཙང་བའི་ཐལ་བ་རྣམས་ཟེར། དཔེར་ན་ང་རང་ཚོ་ཁང་པའི་ནང་ལོགས་ལ་གད་སྙིགས་མང་པོ་ཞིག་ཡོད་པ་ཅིག་ཕྱགས་མ་མེད་པ་ཡིན་ན་ཁང་པ་དེ་ནང་ལོགས་ལ་གད་སྙིགས་ལུས་ཀྱི་རེད་པ། གད་སྙིགས་གཙང་མ་བཟོ་ཐུབ་ཀྱི་མི་འདུག་པ། ད་ང་ཚོ་ལག་པས་ཕྱགས་ནས་མི་འགྲིག་རེད་པ། ད་ཕྱགས་མ་ཅིག་དགོས་ཀྱི་ཡོད་རེད། ཕྱགས་མ་དེ་གིས་གད་སྙིགས་གཙང་མ་བཟོ་ཡ་ཅིག་ཡིན་དུས་ཕྱགས་མ་དེ་ནང་ལ་ཡོད་པ་ཡིན་ན་གད་སྙིགས་གཙང་མ་བཟོ་ཐུབ་ཀྱི་ཡོད་རེད་པ། ཕྱགས་མ་དེ་མེད་པ་ཡིན་ན་གད་སྙིགས་གཙང་མ་བཟོ་ཐུབ་ཀྱི་མི་འདུག་པ། དཔེ་དེ་ནང་བཞིན་བྱས་ན་རང་རྒྱུད་ལ་སྡུག་བསྔལ་ཚོར་བ་སྡུག་བསྔལ་འདྲ་བོ་མེད་པ་ཡིན་ན་སྔར་བསགས་བཞག་པའི་སྡིག་སྒྲིབ་དེ་གཙང་མ་བཟོ་ཡ་མི་འདུག་པ། དེ་ཡིན་དུས་དེ་གསུང་གི་ཡོད་རེད་པ། སྡིག་སྒྲིབ་མི་གཙང་བའི་ཐལ་བ་རྣམས་རང་རྒྱུད་ལ་ལུས་ནས་ཟེར། ས་ལམ་གྱི་ཡོན་ཏན་རྣམས་རང་རྒྱུད་ལ་སྐྱེ་མི་ཐུབ་པ་ཡིན་པས་ཟེར། ཏག་ཏག་རེད་པ། རང་རྒྱུད་ལ་ལས་ཀྱི་སྒྲིབ་པ་ཡོད་ན་ངས་ཁ་སང་ཞུས་པ་ནང་བཞིན་བྱས་ནས་སྒྲིབ་པའི་མིང་བཏགས་ཡོང་དུས་ག་ལ་ལས་སྒྲིབ་ཉོན་སྒྲིབ་ཤེས་སྒྲིབ་ཟེར་གསུམ་བཞག་ཡོད་རེད་པ། ད་ལས་ཀྱི་སྒྲིབ་པ་དེ་ཡོད་ཚར་བའི་རིང་ལ་རང་རྒྱུད་ཀྱི་ཉོན་སྒྲིབ་ཤེས་སྒྲིབ་ཟེར་ཡ་དེ་སྤངས་པའི་ཡོན་ཏན་ཐོབ་ཡ་ཁོ་རང་ཡོད་མ་རེད། ཉོན་སྒྲིབ་སྤངས་པ་ཅིག་དང་ཤེས་སྒྲིབ་སྤངས་པ་ཅིག་རྩ་བ་ཉིད་ནས་ཡོང་ཤེས་ཀྱི་མ་རེད། དང་པོ་དང་པོ་གཙང་མ་བཟོ་ཡ་དེ་ལས་ཀྱི་སྒྲིབ་པ་གཙང་མ་བཟོ་དགོས་རེད་རོ། དེ་ཡིན་དུས་ང་ཚོ་སངས་རྒྱས་ཀྱིས་གསུངས་པའི་གི་ད་ལྟུང་བཤགས་བྱང་ཆུབ་སེམས་དཔའི་ལྟུང་བ་བཤགས་པའི་ནང་ལོགས་ལ་ག་རེ་ལས་ཀྱི་སྒྲིབ་པ་གང་ཡིན་པ་དང་ཟེར། དང་པོ་ཁོ་རང་ལས་སྒྲིབ་བཤགས་པ་བྱེད་ཀྱི་འདུག་ལས་ཀྱི་སྒྲིབ་པ་དེ་བཤགས་པ་བྱེད་དགོས་འདུག་ལས་ཀྱི་སྒྲིབ་པ་བཤགས་པ་བྱས་ནས་གཙང་མ་གཙང་རྐྱང་བཟོས་ཚར་ན་གཞི་ནས་ཉོན་མོངས་ལ་ཁ་གཏད་བཅག་ཡ་ཅིག་ཡོང་གི་ཡོད་རེད། ཉོན་མོངས་ཀྱི་གཉེན་པོ་སྒོམ་ཡ་ཅིག་ཡོང་གི་ཡོད་རེད། བྱས་ཙང་ད་སྡུག་བསྔལ་རྩ་བ་ཉིད་ནས་མེད་པ་བྱས་སྐྱིད་ཤང་ཤང་ཞིག་བསྡད་བསྡད་པ་ཡིན་ན། སྔ་མ་ལས་བསགས་བཞག་པ་དེ་ཚོ་ལ་འགུལ་སྐྱོད་ཐེབས་ཀྱི་ཡོད་མ་རེད། འགུལ་སྐྱོད་མ་ཐེབས་དུས་དེའི་སྒྲིབ་པ་ལྷག་བསྡད་ཡོད་རེད། སྒྲིབ་པ་ལྷག་པས་ན་ད་ལྟ་ཚེ་འདི་ལ་སྐྱིད་པོ་ཡོད་རེད། བྱས་ཙང་སྐྱེ་བ་ཕྱི་མ་ལ་སྡིག་པ་དེ་གི་སྒྲིབ་སྐྱེ་བ་ཕྱི་མ་ལ་མྱོང་གི་ཡོད་རེད། དེ་ཡིན་དུས་སྐྱེ་བ་ཕྱི་མ་ལ་མྱོང་མ་དགོས་པ་དེ་ཆེད་དུ་ད་ལྟའི་ཚེ་འདི་ལ་ལུས་ཀྱི་སྡུག་བསྔལ་ཅིག་ཡོང་བ་བྱས་སེམས་ཀྱི་སྡུག་བསྔལ་ཡོང་ན་དེ་གི་ག་ཟེར་བ་ད་ངོ་སྤྲོད་བྱས་ནས་དེ་ནས་སྔ་མའི་ལས་ཀྱི་སྒྲིབ་པ་དག་ཡག་གི་ཆེད་དུ་བཤགས་པ་བྱེད་ཐུབ་པ་ཅིག་བྱེད་དགོས་ཀྱི་ཡོད་རེད། དེ་མེད་པས་ན་དག་ཐུབ་ཀྱི་མ་རེད། རང་རྒྱུད་ལ་ཟེར། རང་རྒྱུད་ལ་སྐྱེ་རུ་ག་རེ་ཟེར་ད་དེ། རང་རྒྱུད་ལ་ཡང་ད་མི་གཙང་བའི་སྡིག་པ་དེ་ལྷག་བསྡད་ཡོད་ན། ལུས་ཡོད་ན། དེ་ནས་ས་ལམ་གྱི་ཡོན་ཏན་རྣམས་རང་རྒྱུད་ལ་སྐྱེ་མི་ཐུབ་པ་ཡིན་པས་དེ་ལ་དགའ་ཚོར་ཅི་ཞིག་ཡོད་ཟེར། དེ་ལ་དགའ་ཚོར་ཅི་ཞིག་ཡོད་ཟེར་དུས་ག་ལ་རང་རྒྱུད་ཀྱི་ད་རང་ལ་ཡང་ཚོར་བ་སྡུག་བསྔལ་འདྲ་བོ་ཅིག་ཡལ་སོང་ན་དེ་ལ་དགའ་ཚོར་ག་རེ་ཡོད་རེད། དངོས་གནས་བྱས་ན་དགའ་བོ་ཡོད་མ་རེད། མ་དགའ་བ་བྱེད་དགོས་རེད། ད་ངེད་ཀྱི་སྡུག་བསྔལ་ཡལ་སོང་། ད་ང་ལ་ཡང་ཆོས་བྱེད་ཡག་གི་མཐུན་རྐྱེན་འདྲ་བོ་ཅིག་མི་འདུག་ཨ། ཆོས་བྱེད་ཡག་གི་རྒྱུ་མཚན་ག་རེ་རེད། ང་ཆོས་བྱེད་ཡག་དེ་སོ་སོ་ལ་ད་ལྟ་སྐབས་ཐོག་ལ་དཀའ་ངལ་ཅིག་ཡོད་པ་ཡིན་ཙང་དེ་ཆོས་བྱེད་ཀྱི་ཡོད་རེད། རེད་བ། དེ་དཔེར་ན་འདྲ་པོ་ཆ་བཞག་ན་ང་ཚོ་སངས་རྒྱས་པའི་ཆོས་དང་དེ་འདྲའི་གང་མེད་དེ་གཉིས་ཀྱི་ལུང་པ་དེ་ཚོ་ལ་དེ་སྡུག་བསྔལ་ཡོད་ནའི་འདྲ་མེད་ནའི་འདྲ་ཆོས་བྱེད་ཀྱི་མ་རེད་བ། སྡུག་བསྔལ་ཡོད་ན་ནི་སེམས་ཁྲལ་རང་བྱས་ནས་ཆོས་སྒྲུབ་ཤེས་ཀྱི་མ་རེད་བ། ད་ང་ཚོ་ཆོས་ལྡན་ཞིང་ཁམས་ལ་སྐྱེས་དུས་ག་ལ་དེ་ཡང་ཅིག་ཕ་མེས་ནས་མར་ཆོས་ཀྱི་ཞིང་ཁམས་ལ་ཆོས་ལྡན་ཞིང་ཁམས་ལ་འཁྱེར་བསྡད་དུས་ག་ལ་ཆོས་ཀྱི་གོ་བསྡད་དུས་ད་ཆོས་དེ་བྱེད་ཡག་གི་རྐྱེན་མཚམས་ཆོས་བྱེད་ཡག་གི་དུས་ཚོད་འདྲ་པོ་དེ་རྐྱེན་ཅིག་བྱུང་བའི་སྐབས་ལ་བྱེད་ཡག་ཅིག་གཞན་ནས་ཤུགས་ཆེན་པོ་ཅིག་ཡོང་གི་འདུག་བ། འོ་དེ་རེད། དེ་ལྟར་རང་རྒྱུད་ལ་ཡོད་དེ་སྡུག་བསྔལ་དེ་ཕར་ཡལ་སོང་ན་དགའ་ཚོར་ཅི་ཞིག་ཡོད། དེ་བས་ད་དུང་ན་ཚ་དེ་ཇེ་ཆེ་ཇེ་ཆེ་སྲན་མི་ཐུབ་པ་ཙམ་དུ་གྱུར་པ་བླ་མ་རིན་པོ་ཆེས་བྱིན་གྱིས་བརླབ་ཏུ་གསོལ། ད་བླ་མ་ལ་གསོལ་བ་འདེབས་ཡ་ཅིག་འདུག་བ། ད་ང་ལ་ཡང་སྐྱེ་བ་མང་པོ་ཞིག་ལ་བསགས་བཞག་པའི་གི་ལས་ཀྱི་སྒྲིབ་པ་དེ་ཡོད་རེད། ཡོད་ཡ་དེ་དག་ཡ་དེ་ཡག་ཤོས་དེ་ཡག་ཤོས་ག་རེ་རེད་ཟེར་ན་རྐྱེན་བྱེད་མཁན་དེ་ན་ཚ་དེ་རེད་ཤག་ན་ཚ་དེ་ད་ཆེར་དུ་ཆེར་དུ་སྲན་མི་ཐུབ་པ། དཔེ་ཆ་སྲན་མི་ཐུབ་པ་ཟེར་ན་བཟོད་གླགས་མེད་པ་དེ་འདྲའི་ཅིག་ཙམ་དུ་གྱུར་པ་ཅིག་བླ་མ་རིན་པོ་ཆེ་གིས་བྱིན་གྱིས་བརླབ་ཏུ་གསོལ་ཟེར་བླ་མ་ལ་གསོལ་བ་བཏབ་ཀྱི་ཡོད་རེད་རོ། ད་ན་ཚ་ཤུགས་ཆེར་བཏང་རོགས་བྱེད། ང་ལ་ང་བསམ་བློ་བཏང་ཡག་གི་གོ་སྐབས་དེ་ཡག་ག་འདུག་རོ། ན་ཚ་ལ་བརྟེན་ནས་ངེད་ཀྱི་སྡིག་པ་བཤགས་ཡག་གི་འབད་རྩོལ་བྱེད་ཡག་ཡག་ག་འདུག་ན་ཚ་མེད་ན་ང་སྡིག་པ་བཤགས་ཡག་གི་བསམ་བློ་འཁོར་གྱི་མི་འདུག་དེ་ཡིན་དུས་བླ་མ་རིན་པོ་ཆེས་བྱིན་གྱིས་བརླབ་ཏུ་གསོལ། བྱིན་གྱིས་བརླབ་ཏུ་གསོལ་ཟེར་ན་བླ་མའི་བྱིན་རླབས་ལ་བརྟེན་ནས་ཡང་སྡུག་བསྔལ་ཤུགས་ཆེར་བཏང་ཡག་ཅིག་རོ། དེ་འདྲའི་བཏང་ཡག་ད་གང་ཡོད་མ་རེད་ཅིག་ཡིན་ན་ཡང་བྱིན་རླབས་མོས་པའི་དབང་གིས་ཡང་གཅིག་གིས་ག་རེ་ཟ། སྡུག་བསྔལ་ཡོང་ཡ་དེ་ཡོང་གི་ཡོད་ས་རེད་ད། སྡུག་བསྔལ་ཡོང་ཟེར་བ་རེད་ག་རེ་ཟེར་བ་ད། ད་དེ་འདྲ་བྱེད་ཀྱི་ཡོད་རེད་ད། གང་ལྟར་སྡུག་བསྔལ་དེ་ཚོ་གིས་སྡིག་པ་དག་ཡག་གི་རྐྱེན་བྱེད་ཀྱི་ཡོད་པ་ཡིན་ཙང་ད་བླ་མ་རིན་པོ་ཆེ་ང་ལ་སྡུག་བསྔལ་ཡང་སེ་ཡང་སེ་བཏང་རོགས་གྱིས་ཟེར་བ། སྡུག་བསྔལ་ཡང་སེ་ཡང་སེ་བཏང་མེད་ན་ང་ཆོས་དེ་ཡང་སེ་ཡང་སེ་དྲན་ཡ་ཅིག་ཡོང་གི་འདུག་དེ་བྱས་པ་ལ་བརྟེན་ནས་ངེད་ཀྱི་སྒྲིབ་པ་དེ་དག་འགྲོ་གི་འདུག་སྒྲིབ་པ་དག་པས་ན་ང་སྐྱེ་བ་བརྒྱུད་ནས་ཡང་ཡང་འགྲོ་གི་རེད་བ། ང་ཚོ་སྐྱེ་བ་ནས་སྐྱེ་བ་ཡང་དུ་ཡང་དུ་འགྲོ་བའི་འབད་རྩོལ་བྱེད་ཀྱི་ཡོད་རེད་བ། ང་ཚོ་ཆོས་བྱེད་རྒྱུ་མཚན་དེ། ང་ཚོ་ཆོས་བྱེད་དགོས་པའི་རྒྱུ་མཚན་དེ་ག་རེ་རེད་ཟེར་ན་ཚེ་འདིའི་ཆེད་དུ་ཆོས་བྱེད་ཀྱི་ཡོད་མ་རེད། ཚེ་འདིའི་ཆེད་དུ་ཆོས་བྱེད་དགོས་ཀྱི་ཡོད་མ་རེད། ད་ཚེ་འདིའི་ཆོས་བྱེད་དགོས་མ་རེད། ད་ལུས་རྟེན་དེ་གྲུབ་ཚར་རེད་རོ། ལུས་རྟེན་དེ་གྲུབ་ཚར་རེད། ད་སྐྱིད་ནའི་འདྲ་མ་སྐྱིད་ནའི་འདྲ་དེ་ག་རང་རེད། ཚེ་འདིའི་ཆེད་དུ་ཆོས་བྱེད་ཀྱི་མེད་པ་ཡིན་དུས་ད་ཚེ་ཕྱི་མ་ཕན་ཆད་ལ་ཆོས་བྱེད་ཀྱི་ཡོད་པ་ཡིན་དུས་སྐྱེ་བ་ནས་སྐྱེ་བ་སྐྱེ་བ་ནས་སྐྱེ་བ་ཡང་དུ་ཡང་དུ་ཡང་དུ་འགྲོ་ཡ་ཅིག་ ཡར་དུ་ཡར་དུ་འགྲོ་ནས་དེ་ནས་ཐ་མ་དེ་ལ་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་ཟེར་ཡ་ཅིག་གི་ཐ་མ་སྤངས་པའི་གི་ད་བྲལ་བའི་ཡོན་ཏན་ཐོབ་ཡ་གི་འབད་བརྩོན་བྱེད་ཡ་ཆེད་དུ་དེ་གསུང་གི་ཡོད་རེད་བ། འོ་དེ་འདྲས་རེད་ཤག་བླ་མ་ལྷ་ཡིས་བྱིན་གྱིས་བརླབ་ཏུ་གསོལ་ཟེར། ད་ང་ཚོ་ལ་ཡང་རྐྱེན་བར་ཆད་དེ་ཆེར་ཆེར་བཏང་རོགས་བྱེད། དེ་ཡོང་ན་ང་ལ་ཡག་པོ་འདུག་ཟེར། བྱིན་གྱིས་བརླབ་ཏུ་གསོལ། དེ་ནས་ན་ཚ་ཟེར། ན་ཚ་སྡིག་སྒྲིབ་ཀྱི་ཕྱག་ཤིང་རིན་པོ་ཆེ་འདིས་བདག་རྒྱུད་ཀྱི་སྡིག་སྒྲིབ་ཐམས་ཅད་མྱུར་དུ་ཕྱགས་ནས། ས་དང་ལམ་གྱི་ཡོན་ཏན་མྱུར་དུ་རྒྱུད་ལ་སྐྱེས་ནས། མྱུར་དུ་ཕ་མ་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཟེར། ད་སྨོན་ལམ་རྒྱག་གི་འདུག་ངེད་ཀྱི་རྒྱུད་ལ་ན་ཚ་སྡིག་སྒྲིབ་དེ། ན་ཚ་དེ་ཤུགས་ཆེ་རུ་ཆེ་རུ་ཕྱིན། ན་ཚ་དེ་རྒྱུན་རིང་དུ་མནར་རོ། ན་ཚ་དེ་རྒྱུན་རིང་དུ་མནར་ཆེན་པོ་ཡོད་པ་མ་ཟད། ད་ང་ཚོས་ཉི་མ་ཁ་ཤས་ཅིག་ད་ཨང་ཡལ་ཕྱིན་པས་ན། ན་བའི་སྐབས་ལ་ཡང་ཨང་ཅིག་ཞེ་པོ་ཅིག་བྱེད་ཀྱི་ཡོད་རེད་བ། ད་ཡལ་སོང་ན་སེམས་གཡེང་འགྲོ་ཡ་ཅིག་འདུག་ད་དེ་འདྲས་མ་ཡིན་པར་ན་ཚ་ཤུགས་ཆེན་པོ་ན་བ་མ་ཟད། དེ་ཡང་ཡུན་རིང་པོ་ན་བའི་གི་ད་ངེད་ཀྱི་སྡིག་སྒྲིབ་ཕྱག་ཤིང་རིན་པོ་ཆེ་འདི་ཉིད་ཀྱིས་རང་རྒྱུད་ཀྱི་ད་སྐྱེ་བ་མང་པོ་ཅིག་ལ་བསགས་བཞག་པའི་སྒྲིབ་པ་དེ་ཕར་ཕྱགས་ནས། ཕྱགས་ཟེར་དུས་མེད་པ་བཟོས་ནས། དེ་ནས་ས་ལམ་གྱི་ཡོན་ཏན་མྱུར་དུ་རྒྱུད་ལ་སྐྱེས་ནས། ས་དང་ལམ་གྱི་ཡོན་ཏན། ས་དང་ལམ་གྱི་ཡོན་ཏན་ལབ་དུས་དང་པོ་དེ་ག་འདྲ་སྐྱེ་དགོས་ལབ་ན། བྱང་ཆུབ་སྙིང་རྗེ་ཆེན་པོ་སྐྱེ་དགོས་རེད་བ། དང་པོ་སྙིང་རྗེ་ཆེན་པོ་སྐྱེ་བ་ལ་རང་རྒྱུད་ཀྱི་གཅིག་གི་བརྩེ་བ། རང་ལ་བརྩེ་བ། ང་བདེ་བ་ལྡན་འདོད། སྡུག་བསྔལ་བྲལ་འདོད། སྡུག་བསྔལ་བྲལ་ན་རེད་བ། བརྩེ་བ་དེ་ཞེ་པོ་ཅིག་གོམས་པ་ཡོད་དགོས་འདུག་གོམས་པ་ཡོད་པ་ལ་བརྟེན་ནས་རང་དང་རང་འདྲ་བའི་སེམས་ཅན་གཞན་ལ་ཡིན་ན་ཡང་སྡུག་བསྔལ་གྱིས་མི་བཟོད་པ་ཡོད་པ། སྡུག་བསྔལ་གྱིས་མནར་བསྡད་པ་ཡོད་པ། དེ་ཡང་སྡུག་བསྔལ་དང་བྲལ་ན་བསམ་པའི་གི་ད་བརྩེ་བ། གཞན་ལ་བརྩེ་བ་སྐྱེ་ཡ། གཞན་བརྩེ་བ་སྐྱེས་པ་ལ་བརྟེན་ནས་དེ་ནས། གཞན་བརྩེ་བ་ཡོད་པ། གཞན་ལ་བརྩེ་བ་སྐྱེས་པ་ལ་བརྟེན་ནས་དེ་ནས་གཞན་གྱི་སྡུག་བསྔལ་དེ་མེད་པར་བཟོ་བསམ་པའི་གི་ལྷག་བསམ་གྱི་སྙིང་རྗེ་སླེབས་ཀྱི་ཡོད་རེད། ལྷག་བསམ་གྱི་སྙིང་རྗེ་སླེབས་པ་ལ་བརྟེན་ནས་དེ་ནས་གཞི་ནས་སོ་སོ་ལ་ཡང་གཞན་གྱི་སྡུག་བསྔལ་སེལ་བར་བྱེད་ཡག་གི་ནུས་པ་དེ་དང་རང་གི་སྡུག་བསྔལ་སེལ་བར་བྱེད་ཡག་ནུས་པ་གང་ཡང་མི་འདུག་ད་ནང་གང་རང་གཞན་གྱི་སྡུག་བསྔལ་སེལ་བར་བྱེད་ཡག་ཅིག་ད་ཕར་བཞག་ད་རང་གི་སྡུག་བསྔལ་དེ་ཕར་གཙང་མ་བཟོ་ཡག་གི་ནུས་པ་ཡང་ང་ལ་མེད་པ་ཡིན་ན། ད་ཅིག་གིས་གཞན་གྱི་སྡུག་བསྔལ་དང་རང་གི་སྡུག་བསྔལ་ཕར་གཙང་མ་གཙང་རྐྱང་། ད་ཅིག་རང་གི་སྡུག་བསྔལ་ཟེར་ན་འགྲིག་གི་མི་འདུག་གཞན་གྱི་སྡུག་བསྔལ་ཕར་གཙང་མ་གཙང་རྐྱང་ཕར་ཅིག་གིས་མེད་པ་བཟོ་ཡག་གི་ཐབས་སྟོན་ཡག་གི་ནུས་པ་དེ་སུ་ལ་འདུག་ཟེར་ན། སངས་རྒྱས་བཅོམ་ལྡན་འདས་མ་གཏོགས་མི་འདུག་ད་སངས་རྒྱས་བཅོམ་ལྡན་འདས་སེམས་ཅན་ཐམས་ཅད་ཀྱི་དཔེ་དེ་སྐྱབས་དང་མགོན་སངས་རྒྱས་བཅོམ་ལྡན་འདས་རེད་ཤག་དེ་ཡིན་དུས་སངས་རྒྱས་བཅོམ་ལྡན་འདས་དེ་ཉིད་ཀྱི་གོ་འཕང་ཞིག་ངས་རྙེད་ན་བསམ་པ་ཅིག་རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱི་གོ་འཕང་ཞིག་ངས་རྙེད་པ་བྱེའོ་བསམ་པའི་གི་བསམ་བློ་དེ་བྱང་ཆུབ་སེམས་ཟེར་གྱི་རེད་རེད་བ། བྱང་ཆུབ་སེམས་ཟེར་དུས་ཉིད་ད་སེམས་ཅན་གྱི་དོན་བྱེད་ཡག་གི་ཆེད་དུ་ནུས་པ་ཆ་ཚང་ཡོད་དེ་ཉིད་སངས་རྒྱས་རེད་འདུག་སངས་རྒྱས་ཀྱི་དཔེ་དེ་མཁྱེན་པའི་ཡོན་ཏན། བརྩེ་བའི་ཡོན་ཏན། ནུས་པའི་ཡོན་ཏན་ཐོགས་པ་མེད་པ་ཅིག་རྙེད་ཀྱི་ཡོད་རེད། ད་དེ་འདྲས་ཅིག་ངས་རྙེད་པ་བྱས་ནས། དེ་ནས་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་གོ་འཕང་ཐོབ་པར་བྱེད་ཀྱི་ཡིན་བསམ་པ་བྱེད་རོགས། དེ་བྱང་ཆུབ་སེམས་རེད། ད་བྱང་ཆུབ་སེམས་སྐྱེས་ནས་གཞི་ནས་ས་ལམ་གྱི་རིམ་པ་འགྲོ་ཡོང་དུས། དེ་ནས་ཚོགས་ལམ། སྦྱོར་ལམ། མཐོང་ལམ། སྒོམ་ལམ། མི་སློབ་ལམ་ཟེར་དུས་ལམ་ལྔ་འགྲོ་དགོས་རེད་བ། ལམ་ལྔ་དེ་ཡང་ད་ས་ལམ་གྱི་རིམ་པ་ཟེར་དོ། ས་ལམ་གྱི་རིམ་པ་དང་པོ་དེ་རྒྱུ་བརླག་དགོས་རེད་བ། རྒྱུ་སྙིང་རྗེ་ཆེན་པོ་ནས་འགྲོ། དེ་ནས་དེ་གི་འབྲས་བུ་བྱང་ཆུབ་སེམས། བྱང་ཆུབ་སེམས་སྐྱེས་པ་ལ་དེ་ནས་ཚོགས་ལམ་སྦྱོར་ལམ་ཟེར་དུས་སྔ་མ་སྔ་མ་ཕྱི་མ་ཕྱི་མའི་རྒྱུ་བྱས་ནས། དེ་ནས་ཕྱི་མ་ཕྱི་མ་དེ་འབྲས་བུ་བྱས་ནས། དེ་ནས་མཐར་ཐུག་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡ་ཅིག་དེ་འདྲའི་ཅིག་གིས་ད་ས་ལམ་རིམ་པ་མྱུར་དུ་སྐྱེས་ནས་རེད་བ། དེ་ནས་མྱུར་དུ་ཕ་མ་སེམས་ཅན་དོན་དུ། ཕ་མ་སེམས་ཅན་དེ་དག་གི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་སྨོན་ལམ་རྒྱག་ཡོད་རེད། ད་མྱུར་དུ་ཕ་མ་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་དེ་ལྟར་འགྱུར་བར་བླ་མ་ལྷ་ཡིས་བྱིན་གྱིས་བརླབ་ཏུ་གསོལ། ད་ད་ལྟ་ངས་ཀྱིས་སྨོན་ལམ་བརྒྱབ་པ་ནང་བཞིན་བྱས་ནས་རེད་བ། སྡིག་པ་དེ་དག་དེ་ནས་རང་རྒྱུད་ལ་ས་ལམ་གྱི་རྟོགས་པ་ཡོན་ཏན་གོང་ནས་གོང་དུ་འཕེལ། དེ་ནས་མཐར་སངས་རྒྱས་ཀྱི་གོ་འཕང་། སེམས་ཅན་གྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཟེར་སྨོན་ལམ་བརྒྱབ་པ་ནང་བཞིན། བླ་མ་ལྷ་ཡིས་ཀྱིས་དེ་ལྟར་སྨོན་ལམ་དེ་འགྲུབ་པ་དང་། སྨོན་ལམ་དེ་གི་མཐུ་ནུས་པ་འགྱུར་བ་ཕྱིན་པ། ད་མཐུ་ནུས་པ་ཟེར་ནས་མི་འདུག་སྨོན་ལམ་བརྒྱབ་པ་དེ་ཕར་འགྱུར་བ་ཡོད་པ་ཅིག་དང་། སྨོན་ལམ་དེ་ཟབ་པོ་ཡོད་པ་ཅིག་དང་། སྨོན་ལམ་དེ་ཡང་དག་པ་ཡིན་པ་ཅིག་བླ་མ་ལྷ་ཡིས་བྱིན་གྱིས་བརླབ་ཏུ་གསོལ། དེ་ལྟར་འགྱུར་བ་ཟེར། ངེད་ཀྱི་སྨོན་ལམ་དེ་དཔེ་དེ་ད་ལྟ་སྨོན་ལམ་བརྒྱབ་པ་ནང་བཞིན་ཅིག་སྨོན་ལམ་དེ་དེའི་ཆེད་དུ་འགྱུར་བ་ཅིག་སེམས་ཅན་གྱི་དོན་དུ་སངས་རྒྱས་གོ་འཕང་ཐོབ་པ་དེའི་རྒྱུ་དུ་འགྲོ་བ་ཅིག་བླ་མས་བྱིན་གྱིས་བརླབ་ཏུ་གསོལ། བླ་མ་ལྷ་ཡིས་བྱིན་གྱིས་བརླབ་ཏུ་གསོལ། ཞེས་སྙིང་ཐག་པ་ནས་གསོལ་བ་ཡང་ཡང་བཏབ་ས། ད་བླ་མ་ལ་གསོལ་བ་འདེབས་ཡ་དེ་རེད་རོ། ད་ང་ཚོ་གསོལ་བ་འདེབས་པ་ན་ནི་ང་ཚོ་སྤྱིར་བཏང་ང་ཚོ་དད་པ་བསག་ཡ་ལ་མང་པོ་ཡོད་རེད་བ། དད་པ་བསག་ཡ་དང་ཡི་དམ་ལྷ་ཡི་གཟུངས་སྔགས་བསག་ཡ་དང་ཅིག་གི་མང་པོ་ཞིག་ཡོད་རེད། ཅིག་ཡིན་ན་ཡང་བླ་མ་ལ་གསོལ་བ་འདེབས་པ་དེ་མཆོག་ཡིན་གསུང་གི་ཡོད་རེད། བླ་མ་ལ་བརྟེན་ནས་སངས་རྒྱས་ཀྱི་གོ་འཕང་སྒྲུབ་དགོས་རེད་རོ། དེ་ཡིན་དུས་ག་ལ་ང་ཚོ་སྐྱེས་བུ་དམ་པ་མང་པོ་ཅིག་གིས་བླ་མ་ལ་བརྟེན་ནས་ད་སངས་རྒྱས་གོ་འཕང་སྒྲུབ་དགོས་ཡོད་ཟེར། དེ་ཡི་དམ་ང་ཚོ་དེ་འདྲ་གསུང་གི་ཡོད་རེད་བ། བླ་མ་ཟེར་ཡ་དེ་རྩ་ཆེ་ཤོས་བརྩི་གི་ཡོད་རེད། ད་ང་ཚོས་མི་ཕལ་པའི་སྐད་ཆ་བཤད་པ་ཡིན་ན་བླ་མ་དང་ཡི་དམ་ཟེར་དུས་ག་ལ་ཕལ་ཆེར་ཡི་དམ་རྩ་ཆེ་བ་བརྩི་གི་ཡོད་རེད། བླ་མ་ཟེར་ཡ་དེ་ཅིག་གི་སོ་སོ་གི་གནས་སྐབས་ཀྱི་ད་ཅིག་གི་ཡོན་ཏན་སྦྱང་ས་འདྲ་བོ་མ་གཏོགས་གཏན་གྱི་དེ་ ཅིག་གིས་ད་བདེ་སྐྱིད་བསྐྲུན་ཐུབ་ཀྱི་མི་འདུག་བསམ་པའི་བསམ་བློ་འཁོར་གྱི་ཡོད་རེད། ཡི་དམ་དེ་ཚོ་དཔེ་རྩ་ཆེན་པོ་རེད་བསམ་བྱས་ནས་བསམ་བློ་ད་དེ་འདྲས་ཅིག་སླེབས་ཡོང་གི་འདུག་བ། མི་ཕལ་པ་གི་བསམ་བློ་བཏང་སྟངས་དེ་འདྲ་རེད་འདུག་བ། དེ་མ་ཡིན་པ་དཔེ་དེ་ཅིག་གིས་ཆོས་ཀྱི་ཞག་རྩི་ཡོད་པ་ཟེར་ནས་མི་འདུག་ཆོས་ཀྱི་གོ་བ་ཤེས་མཁན་ཅིག་ཡིན་ན། ཡི་དམ་དང་ལྷ་བླ་མ་གཉིས་བྱས་ན་བླ་མ་རྩ་ཆེ་བ་ཡིན་པ། བླ་མ་ལ་བརྟེན་ནས་དེ་ནས་ཅིག་གིས་བླ་མས་ཀྱིས་ད་ཁ་མཉམ་ལག་མཉམ་གྱི་བླ་མ་དེ་གཉིས་ཀྱིས་དེ་ནས་སོ་སོ་མགོ་མ་ཐོན་པ་ནས་མགོ་ཐོན་པ་བཟོ་བ། དེ་ནས་ཡང་མགོ་ཐོན་ནས་ཡང་ས་ལམ་རིམ་པ་སངས་མ་རྒྱས་བར་དུ་བླ་མས་ཡར་སྐྱེལ་དགོས་རེད་མ་གཏོགས་ཡི་དམ་གྱིས་སྐྱེལ་བཞག་པ་ཅིག་མི་འདུག་བ། ཡི་དམ་གྱིས་ཡར་སྐྱེལ་བཞག་པ་ཅིག་མི་འདུག་བླ་མས་སྐྱེལ་དགོས་རེད། ད་ཇི་སྲིད་སངས་མ་རྒྱས་བར་དུ་བླ་མ་བསྟེན་ནས་འགྲོ་དགོས་ཡོད་དུས། རང་མགོ་མ་ཐོན་པའི་སྐབས་ལ་ཡང་བླ་མ་བས་རེད་དེ་ཡོད་རེད། ཁ་མཉམ་ལག་མཉམ་བྱས་ནས་སོ་སོ་ལམ་སྟོན་གྱི་ཡོད་རེད། ལམ་ཡར་གཅིག་རྒྱུད་ལ་སྐྱེས་པའི་སྐབས་ལ་ཡིན་ན་ཡང་བླ་མ་ལ་བརྟེན་ནས་ཡོང་གི་ཡོད་རེད། འོ་དེ་འདྲ་ཡིན་ཙང་བླ་མ་ཟེར་ཡ་དེ་ལ་གསོལ་བ་བཏབ་པ་དེ་དཔེ་གལ་ཆེན་པོ། བླ་མ་ལ་གསོལ་བ་བཏབ་པ་ནི་བསོད་ནམས་ཆེན་པོ་ཞིག་ཐོབ་ཡ་ཅིག་ཡོང་གི་ཡོད་རེད། དེ་ཡིན་དུས་སྙིང་ཐག་པ་ནས་བླ་མ་ལ་གསོལ་བ་ཡང་ནས་ཡང་བཏབ་དགོས་རེད། ད་ངེད་ཀྱི་རྒྱུད་ལ་ས་ལམ་གྱི་ཡོན་ཏན་རྟོགས་པ་མྱུར་དུ་སྐྱེ་བ་དང་། ངེད་ཀྱི་ད་ཚེ་འདི་ལ་ཡང་དཀའ་ངལ་བར་ཆད་ཡོང་བསྡད་པ་དེའི་ནུས་པ་ལ་བརྟེན་ནས་ང་སྐྱེ་བ་མང་པོ་ཅིག་ལ་བསགས་བཞག་པའི་ལས་ཀྱི་སྒྲིབ་པ་དེ་ཚོ་གཅིག་གིས་ཕྱགས་མ་གཅིག་གིས་གད་སྙིགས་མར་ཕྱི་ལ་གཡུག་པ་ནང་བཞིན་བྱས་ནས་ངེད་ཀྱི་ན་ཚ་འདི་ཉིད་ཀྱིས་སྐྱེ་བ་མང་པོ་ཅིག་ལ་བསགས་བཞག་པའི་སྒྲིབ་པ་དེ་ཚོ་ཕར་གཡུག་སྦྱངས་པ་མེད་པ་བཟོས་སོང་། མེད་པ་བཟོས་སོང་བསམ་པ་ཅིག་དང་། དེ་དག་ལ་བརྟེན་ནས་རང་རྒྱུད་ལ་རྟོགས་པའི་ཡོན་ཏན་ཅིག་སྐྱེས་སོང་བསམ་པ་ཅིག་དེ་ཡང་ང་ད་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་བསམ་པའི་སྨོན་ལམ་དེ་ད་ཅིག་གིས་སྨོན་ལམ་དེ་ཡང་དག་པ་ཅིག་འགྱུར་བ་བླ་མ་ལྷ་ཡིས་བྱིན་གྱིས་བརླབ་ཏུ་གསོལ་ཞེས་སྙིང་ཐག་པ་ནས་གསོལ་བ་ཡང་ཡང་བཏབ་ས། དེ་ལྟར་གསོལ་བ་བཏབ་པས་ན་ཚ་ཞི་ནས་ག་རེ་ཟ། ན་ཚ་ཞི་ནས་ཇེ་ཆེར་དུ་འགྲོ་མ་ཐུབ་ན་ག་འདྲའི་བསམ་བློ་བཏང་དགོས་ལབ་ན། ད་ན་ཚ་ཞིག་ཡོད་རེད་པ། སོ་སོ་ལ་ན་ཚ་ཞིག་ན་གི་ཡོད་རེད། ད་དེ་འདྲ་ཞིག་བླ་མ་ལ་གསོལ་བ་བཏབ་བཏབ་བཏབ་གསོལ་བ་བཏབ་པ་ལ་བརྟེན་ནས་རང་རྒྱུད་ཀྱི་ན་ཚ་ཞིག་ཡོད་རེད་པ། ན་ཚ་དེ་ཡར་ཆེར་ཅིག་མ་ཕྱིན་པ་ཡིན་ན་ཨ་ནི་བསམ་བློ་ག་འདྲ་བཏང་དགོས་རེད་ཟེར་ཡོད་རེད་པ། བསམ་བློ་ག་འདྲ་ཞིག་བཏང་དགོས་རེད། ད་བསམ་བློ་དེ་འདྲས་ན་ཚ་དེ་ཡར་ཆེར་མ་འགྲོ་བ་བྱས། ད་དེ་ག་རང་བསྡད་བསྡད་པའི་བཟོ་འདྲ་ཅིག་དང་ཡང་ན་ཆུང་བ་ཕྱིན་བསྡད་པའི་བཟོ་འདྲ་ཅིག་དེ་འདྲས་ཅིག་སྐབས་ལ་ཡང་ག་འདྲས་བསམ་བློ་བཏང་དགོས་རེད་ལབ་ན། ད་བླ་མ་ལ་ཡན་ལག་བདུན་པ་ཕུལ་ས། བླ་མ་ལ་ཡན་ལག་བདུན་པ་ཕུལ་ཟེར་དུས་ཡན་ལག་བདུན་པ་མཁྱེན་གྱི་རེད་པ། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་ཟེར། ད་ང་ཚོ་བཟང་སྤྱོད་སྨོན་ལམ་ནང་ལོགས་ལ་ཡ་ད་ཡན་ལག་བདུན་པ་བསྡུས་པ་ཟེར་ནས་མི་འདུག་ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅི་བསགས་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཆེན་པོར་བསྔོ་ཟེར་གྱི་ཡན་ལག་བདུན་པའི་གི་ད་ཚིག་དེ་འདི་རེད་པ། ད་ཡན་ལག་བདུན་པ་རྒྱས་པ་མཆོད་པ་བཀྲམ་དང་དེ་ཚོ་བྱས་པས་ནའང་བཟང་སྤྱོད་མགོ་ནས་མར་གཏོང་གི་ཡོད་རེད། མགོ་ནས་ད་ལྟ་དེ་སླེབས་མཚམས་བར་དུ་ལ་ཡང་ཡན་ལག་བདུན་པ་ཕལ་ཆེར་རྒྱས་པ་དེ་དེ་རེད། ད་བསྡུས་པ་དེ་ཕྱག་འཚལ་བ་དང་ཕྱག་འཚལ་བ། བླ་མ་ལ་ཕྱག་འཚལ་དགོས་ཀྱི་ཡོད་རེད། རེད་པ། ཡན་ལག་བདུན་པ་ཕུལ་ཟེར་དུས་དང་པོ་ཕྱག་འཚལ་དགོས་ཀྱི་ཡོད་རེད། རེད་པ། བླ་མ་ལ་ཡང་ད་ཕྱག་འཚལ་བ་ཡིན་དུས་བླ་མ་གདན་འདྲེན་ཞུ་དགོས་རེད་པ། བླ་མ་རང་གི་མདུན་ལ་གདན་འདྲེན་ཞུ་དགོས་རེད་པ། དང་པོ་སྟོང་པ་ཅིག་ལ་ས་ཆ་སྟོང་པ་ཅིག་ལ་ཕྱག་འཚལ་ན་ཕན་ཐོགས་མ། རང་གི་བླ་མ་ཡིད་ལ་སྒོམ་དགོས་རེད། ད་རང་གི་བླ་མ་སྤྱན་འདྲེན་ཞུ་དགོས་རེད། གདན་འདྲེན་ཞུ་དགོས་རེད། རང་གི་མདུན་བསོད་ནམས་བསགས་སའི་ཞིང་ལ་གདན་འདྲེན་ཞུ། གདན་འདྲེན་ཞུས་ནས་ད་རང་གི་མདུན་ལ་ཡང་རང་གི་བླ་མ་འདི་སྒོམ། རེད་པ། སྒོམ་པ་ལ་བརྟེན་ནས་དེ་ལ་ཕྱག་འཚལ། ཕྱག་འཚལ་ཟེར་དུས་ད་ཡན་ལག་ལྔ་ཡི་ཕྱག་འཚལ་བ་དང་། ཅིག་གི་ལུས་ཐམས་ཅད་དུ་ཕྱག་འཚལ་བ་ཟེར་གཉིས་ཡོད་རེད། ད་ལུས་ཐམས་ཅད་དུ་ཕྱག་འཚལ་བ་དེ་ཡག་ཡོད་ཀྱི་རེད་པ། ཕྱག་འཚལ་རེད་པ། ཕྱག་འཚལ་ལུས་ཐམས་ཅད་དུ་ཕྱག་འཚལ་ཟེར་དུས་ག་ལ་རྦད་དེ་ལུས་ཆ་ཚང་མ་ས་ལ་མར་གཏུག་ཡ་དེ་རེད་པ། ཡན་ལག་ལྔའི་ཕྱག་འཚལ་བ་ཟེར་དུས་ང་ཚོ་ཡིན་ན་མི་སྐད་ཆ་ཕལ་པ་བཤད་པ་ཡིན་ན་བསྐུམ་ཕྱག་ཟེར་གྱི་འདུག་པ། བསྐུམ་ནས་ཕྱག་འཚལ་བ་དེ་ཡན་ལག་ལྔའི་ཕྱག་འཚལ་བ། དེ་ནས་ཕྱག་འཚལ་བྱས། དེ་ནས་མཆོད་པ་ཕུལ་དགོས་ཡོད་རེད། དེ་ནས་བླ་མ་གདན་འདྲེན་ཞུས་ཚར། དེ་ལ་ཡང་སྐུ་ཕྱག་ཕུལ་ཚར་བའི་རྗེས་ལ་དེ་ནས་བླ་མ་ལ་ཡང་མཆོད་པ་ཕུལ་དགོས། བླ་མ་ལ་ཡང་མཆོད་པ་ཕུལ་བ་དེ་ད་རང་གི་མཆོད་པ་གང་ཡོད་པ་དེ་རང་ལ་ཅིག་གི་མཆོད་པ་ཕུལ་ཡག་གི་ད་དངོས་བཤམས་ཡིད་སྤྲུལ་ལ་སོགས་པ་དང་དངོས་སུ་ཕུལ་བ་དང་ཡིད་ཀྱིས་སྤྲུལ་པ་ཟེར་དེ་འདྲ་ཡོད་རེད། དེ་འདྲའི་མཆོད་པ་ཕུལ། དངོས་སུ་ཕུལ་ཡག་ཅིག་བྱས། དེ་ནས་དངོས་སུ་ཕུལ་ཡག་གི་འབྱོར་བ་དེ་འདྲའི་མཐུན་རྐྱེན་ཡག་པོ་མེད་པ་ཡིན་ན་ཡིད་ཀྱིས་སྤྲུལ་ནས་ཕུལ་དགོས་འདུག་པ། ཡིད་ཀྱིས་སྤྲུལ་ཟེར་དུས་ད་མཆོད་པ་བཟང་པོ་ཞེ་པོ་ཅིག་ཕུལ་བྱས་ནས། སྤྲུལ་བྱས་ནས་སོ་སོ་གིས་བཟོས་བྱས་ནས་བསམ་བློ་ནང་ལོགས་ལ་དེ་ནས་བླ་མ་ལ་ཕུལ་ཡག་མཆོད་པ་བཟང་པོ་དེ་འདྲ་བཟོས་བྱས་ནས་དེ་ནས་བླ་མ་ལ་མཆོད་པ་ཕུལ་ཡག་ཕྱག་འཚལ་བ་དང་མཆོད་ཅིང་ཡིད་ཟེར་མཆོད་པ་ཕུལ་ཡག་བྱས། དེ་ནས་བཤགས་པ་བྱེད་ཡག་དེ་རེད་ད། བཤགས་པ་བྱེད་ཡག་དེ། བཤགས་པ་བྱེད་ཡག་དེ་ཟེར་དུས་ད་རང་གི་སྐྱེ་བ་མང་པོ་ཅིག་ལ་བསགས་བཞག་པའི་རང་གི་སྐྱེ་བ་མང་པོ་ཅིག་ནས་ད་སྐྱེ་བ་ཐོག་མ་མེད་པ་ནས་ད་ལྟའི་བར་དུ་ལ་བསགས་བཞག་པའི་སྒྲིབ་པ་དེ་ཚོ་དེ་ནས་བཤགས་པ་བྱེད་ཡག་བཤགས་པ་བྱེད། བཤགས་པ་ཟེར་དུས་ད་ང་ཚོ་ད་ཡན་ལག་བཤགས་པ་བྱེད་ཟེར་དུས་ག་ལ་ད། འགྱོད་པ་བྱེད་ཡག་དང་སྡོམ་སེམས་སྐྱེ་ཡག་རེད་པ། གཙོ་བོ་བཤགས་པ་དེ་དེ་རེད་དོ། འགྱོད་སེམས་སྡོམ་སེམས་གཉིས་དེ། ངས་ད་བར་དུ་ཚེ་རབས་འཁོར་བ་ཐོག་མ་མེད་པ་ནས་ད་ལྟའི་བར་དུ་ལ་ངས་སྡིག་པ་བྱས་བཞག་ཡོད་རེད། ད་འགྲིག་མ་སོང་ཟེར་ཅིག་གི་ཁ་ལ་ནང་ལོགས་ལ་ཡ་ང་ཚོའི་ཁ་ནང་ལོགས་ལ་དུག་ཞུགས་པ་ཡིན་ན་ཞེ་པོ་ཞེད་ཀྱི་རེད་པ། ཞེད་སྣང་སྐྱེ་གི་རེད་པ། ད་ཁ་ཡི་ནང་ལ་དུག་ཤོར་བས་ན་ད་ང་ཤི་གི་རེད་བསམ་པའི་དངངས་སྐྲག་ཡོང་གི་རེད་པ། དཔེ་དེ་ནང་བཞིན་བྱས་ནས་ངས་ཚེ་རབས་འཁོར་བ་ཐོག་མ་མེད་པ་ནས་ད་ལྟའི་བར་དུ་བསགས་བཞག་པའི་ལས་ཀྱི་སྒྲིབ་པ་དེ་མ་དག་པ་བྱས་ཤི་བ་ཡིན་ན། ང་སྐྱེ་བ་བརྒྱུད་ནས་སྡུག་བསྔལ་ད་ཟམ་མ་ཆད་མྱོང་དགོས་ཀྱི་འདུག་བསམ་པའི་དངངས་སྐྲག་ཡོད་པ་ཞིག་དགོས་ཀྱི་ཡོད་རེད། དངངས་སྐྲག་ཡོད་པ་ལ་བརྟེན་ནས་ད་ངས་ཉི་མ་དེ་རིང་ནས་བྱེད་མི་བྱེད་བསམ་པའི་གི་སྡོམ་སེམས་བྱས་པས་ན་བཤགས་པ་བྱས་ཟེར་གྱི་འདུག་ད་དེ་གི་ཡན་ལག་འདྲ་པོ་དེ་ཚོ་ད་རྟེན་གྱི་སྟོབས་ཟེར་ཡ་དང་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར་ཡ་དང་དེ་ཚོ་བཞག་ཆོག་གི་རེད་པ། གཙོ་བོ་དེ་བཤགས་པ་ད་ཞིག་བཤགས་པའི་ག་རེ་ཟེར་བཤགས་པའི་གི་ད་གཉེན་པོ་དེ་གཙོ་བོ་དེ་འགྱོད་སེམས་དང་སྡོམ་སེམས་གཉིས་རེད་དོ། བཤགས་པའི་གཉེན་པོ་སྟོབས་བཞི། གཉེན་པོ་སྟོབས་དེ་བཤགས་པའི་གི་གཉེན་པོ་སྟོབས་དེ་སུན་འབྱིན་པའི་སྟོབས་དང་ཉེས་པ་སླར་ལྡོག་པའི་སྟོབས་དེ་གཙོ་བོ་རེད། ད་རྟེན་གྱི་སྟོབས་དང་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར་དུས་ག་ལ་ད་དེ་ཡན་ལག་འདྲ་བོ་བཞག་ཆོག་མིན་འགྲོ། ད་དེ་ཡིན་དུས་གཙོ་བོ་འགྱོད་སེམས་དེ་དང་སྡོམ་སེམས་དེ་དགོས་ཀྱི་ཡོད་རེད། དེ་ཡིན་དུས་ད་བླ་མའི་སྐུ་མདུན་ནས་ཡང་འགྱོད་སེམས་སྐྱེས། དེ་ནས་ཕྱིན་ཆད་མི་བྱེད་པའི་སྡོམ་སེམས་སྐྱེས། ད་དེ་འདྲས་ཀྱི་དེ་འདྲའི་གཞན་དབང་དུ་མི་འགྲོ་བར་བླ་མ་ལ་གསོལ་བ་བཏབ་རེད་བ། དེ་འདྲའི་བཤགས་པ་བྱེད། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་རྗེས་སུ་ཡི་རང་ཟེར་དུས། ད་རྗེས་སུ་ཡི་རང་བྱེད་ཡ་དེ་རང་ཉིད་ཀྱི་སྐྱེ་བ་ཐོག་མ་མེད་པ་ནས་ད་ལྟའི་བར་དུ་དགེ་བ་བསགས་ཡོད་རེད། རེད་བ། དགེ་བ་བསགས་ཡོད་རེད། ད་དགེ་བ་ཡང་བསགས་ཡོད་རེད། སྡིག་པ་ཡང་བསགས་ཡོད་རེད། ད་ཁོ་གཉིས་ཀྱི་དགེ་བ་དང་སྡིག་པ་གཉིས་སྟོབས་ཆེ་ཆུང་གིས་ད་ང་ཚོ་སྐྱེ་བ་འདྲ་མ་འདྲ་ལེན་འགྲོ་གི་རེད་བ། སྐྱེ་བ་སྟོབས་ཆེ་ཡ་དེ་གི་ལས་སྟོབས་ཆེ་ཡ་དེ་ཡང་སྐྱེ་བ་གཅིག་ལེན། ད་ལྟའི་མི་ལུས་རིན་པོ་ཆེ་ང་ཚོས་ད་ལྟ་ཐོབ་བསྡད་མི་ལུས་དེ་སྐྱེ་བ་སྔོན་མ་ལས་ངན་པ་དང་ལས་བཟང་པོ་གཉིས་བལྟས་ཚེ་ལས་བཟང་པོ་དེ་སྟོབས་ཆེ་བ་ཅིག་འཕྲད་བྱས་ནས་ང་ཚོ་ད་ལྟ་མི་ལུས་ཐོབ་ཡོད་རེད། ད་ལས་ངན་པ་བྱས་བཞག་པ་དེ་ལྷག་བསྡད་ཡོད་རེད་བ། འོ་ད་དེ་ཡིན་དུས་ད་སྐྱེ་བ་ཐོག་མ་མེད་པ་ནས་ད་ལྟའི་བར་དུ་རང་གིས་བསགས་པའི་དགེ་རྩ་ལ་ཡི་རང་བྱེད་ཡ། དེ་ནས་རང་གི་བླ་མ་ལ་ཡང་བླ་མའི་དགེ་བ་ལ་ཡི་རང་བྱེད་ཡ། ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པའི་དགེ་བ་ལ་ཡི་རང་བྱེད་ཡ། དེ་ནས་སྲས་དང་བཅས་པ། དེ་ནས་ཉན་རང་འཕགས་པ་དང་རང་རྒྱལ་འཕགས་པ་དང་སློབ་པ་དང་མི་སློབ་པ་དང་། དེ་ནས་འཇིག་རྟེན་ཁམས་ཀྱི་སོ་སོ་སྐྱེ་བོ་རྣམས་ཀྱི་དགེ་བ་ཐམས་ཅད་ལ་ཡི་རང་བྱེད་ཡ། ཡི་རང་ཟེར་དུས་ཡག་པོ་རེད་བསམ་པ་ཅིག་རེད་བ། རྗེས་སུ་ཡི་རང་ཟེར་དུས་ག་ལ་དགའ་བ་སྒོམ་ཡ་དེ་རེད། རེད་བ། དེ་ནས་བླ་མའི་གི་ཐུགས་རྒྱུད་ཀྱི་ཡོད་བསྡད་པའི་དགེ་བ་ལ་ཡང་ཡི་རང་བྱེད་ཡ་རེད་བ། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་རྗེས་སུ་ཡི་རང་། དགེ་བ་ལ་ཡི་རང་བྱེད་ཡ། ཡག་པོ་ཞེ་པོ་རེད་བསམ་པ་ཅིག་མིན་འགྲོ། ད་དེ་འདྲའི་བསམ་བློ་བཏང་དགོས་རེད་བ། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་རྗེས་སུ་ཡི་རང་། བསྐུལ་ཞིང་གསོལ་བ་ཡིས་ཟེར་ཡ་ད། བསྐུལ་ཞིང་ཟེར་ཡ་དེ་ད་རང་གི་བླ་མ་ལ་གསོལ་བ་འདེབས་ཀྱི་ཡོད་རེད། རང་གི་བླ་མ་ལ་ཆོས་འཁོར་བསྐོར་བར་བསྐུལ་རོགས་བྱེད། ད་ང་ལ་ཡང་ཆོས་སྟོན་རོགས་བྱེད། བླང་དོར་གནས་ཆུང་གསུང་རོགས་བྱེད། ད་བླ་མ་ལ་ཡང་གསོལ་བ་བཏབ་པས་ན་བླ་མ་ལ་ཡང་ཆོས་འཁོར་བསྐོར་བར་བསྐུལ་བ། ཆོས་འཁོར་གསུང་རོགས་བྱེད། རེད་བ་ཡ། ད་ང་ཚོ་བླ་མས་དངོས་གནས་བྱས་ན་སངས་རྒྱས་པའི་ཆོས་ཟེར་ཡ་དེ་མ་བསྐུལ་བ་ནི་མ་གསོལ་བ་ནི་མི་བྱའོ་ཟེར་ལ་རེད། ཆོས་ཟེར་ཡ་དེ་གཞན་གཅིག་གིས་ཆོས་གསུང་རོགས་བྱེད་ཟེར་གསོལ་བ་མ་བཏབ་པར་ཆོས་བཤད་ཆོག་གི་ཡོད་མ་རེད། སངས་རྒྱས་པའི་ཆོས་ཟེར་ཡ་དེ་ངེད་ཀྱིས་བཤད་དགོས་ཤོག་ལབ་ཡ་གཅིག་ཡོད་མ་རེད། དངོས་གནས་བྱས་ན་གཞན་གཅིག་གིས་གསོལ་བ་བཏབ། གཞན་གཅིག་གིས་གསོལ་བ་བཏབ་པ་ལ་བརྟེན་ནས་གཞི་ནས་བཤད་དགོས་ཀྱི་ཡོད་རེད་མ་གཏོགས་ཆོས་ཀྱི་བྱིན་རླབས་དེ་ད་ཅིག་གི་རེད་བ། ཁྱི་དང་གློག་འཕྲད་པ་ཟེར་གྱི་འདུག་ང་ཚོ་དེ་འདྲས་བྱས་ན་བཤད་ཆོག་ཆོག་ཡོད་མ་རེད་རོ། ཡིན་དུས་ག་ལ་ཆོས་ལ་རིན་ཐང་མ་བརྩི་བ་བཟོ་ཆགས་འགྲོ་གི་རེད། དེ་ཡིན་དུས་སངས་རྒྱས་བཅོམ་ལྡན་འདས་ཁོང་ཡིན་ན་ཡང་ཅིག་གི་མངོན་པར་རྫོགས་པར་སངས་རྒྱས་པའི་མཛད་པ་མཛད་པའི་རྗེས་སུ་དེ་ནས་ཞག་49་ཡིན་ན་བདུན་ཕྲག་བདུན་ཡིན་ན་ཅིག་ཆོས་མ་གསུངས་པར་བཞུགས་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཆོས་ལ་ཡང་ད་ཅིག་གི་རིན་ཐང་བརྩིས་གནང་བྱས་ནས་ཆོས་དེ་རྩ་ཆེན་པོ་ཡིན་པ་དེ་ཡང་ཅིག་གསོལ་བ་འདེབས་མཁན་དང་ཞུ་བ་འདེབས་མཁན་ཅིག་མེད་པ་ཡང་གང་བྱུང་གིས་གསུངས་པ་ཡིན་ན་ད་དེ་བྱིན་རླབས་ཡལ་འགྲོ་ཡག་གི། ཆོས་ལ་ཡང་བྱིན་རླབས་ཡལ་འགྲོ་ཡག་ཅིག་རེད་བ། ཆོས་ཀྱི་བྱིན་རླབས་དེ་གདུལ་བྱ་ལ་འཕོ་མ་ཐུབ་ཡག་བཟོ་རེད། ད་དེ་འདྲའི་གི་ཟེར་བྱས་ནས་དེ་ནས་ཆོས་འཁོར་བསྐོར་བར་བསྐུལ་རོགས་མ་གསུངས་མ་ཞུས་བར་ལ་ཡང་ཆོས་མ་གསུངས་པའི་རྒྱུ་མཚན་དེ་རེད་མ་གཏོགས་ཆོས་གསུང་ཡག་མེད་པ་དང་གསུང་ས་གང་ས་མེད་པ་ཅིག་མ་རེད་བ། ཡིན་དུས་ད་བྱིན་རླབས་ཤོར་འགྲོ་ཡག་གི་ཉེན་ཁ་ཡོད་པ་གཟིགས་པ་དང་། དེ་ནས་ཅིག་གི་ག་རེ་ཟེར་བ་རེད་ད། འཇིག་རྟེན་ནང་ལོགས་ལ་ཡང་ཅིག་གི་ལྷ་དབང་ཕྱུག་ད་ཚངས་པ་འོ་ད་དེ་ཚོ་འཇིག་རྟེན་པའི་ཞེ་པོ་བརྩི་གི་ཡོད་པ་ཡིན་དུས་དེ་ཚོ་གིས་ཡང་གསོལ་བ་མ་བཏབ་པ་ཡིན་ན་མི་གཅིག་གིས་གསོལ་བ་བཏབ་པ་ལ་དེ་ཆོས་གསུངས་པ་ཡིན་ན་དེ་ཡང་འཇིག་རྟེན་རྣམས་ཀྱིས་ཡང་སྨད་ར་བཏང་ཡ་ལ་སོགས་པ་འོ་དེ་འདྲའི་གི་ཉེན་ཁ་མང་པོ་ཅིག་གཟིགས་བྱས་ནས་དེ་ནས་ཆོས་མ་གསུངས་པ་ཡིན་དུས་བཅོམ་ལྡན་འདས་ཐ་མ་དེ་ལ་ཡང་ཚངས་པ་དང་བརྒྱ་བྱིན་ལ་སོགས་པ་དེ་འདྲའི་ལྷ་ཚོགས་མང་པོ་ཅིག་གིས་ཡང་ཆོས་འཁོར་གསུང་རོགས་ཞེས་གསོལ་བ་བཏབ་པ་ལ་བརྟེན་ནས་དེ་ནས་ཝཱ་ར་ཎ་སི་ཕེབས་བྱས་ནས་ཆོས་འཁོར་རིམ་པ་དང་པོ་བསྐོར་བའི་ལོ་རྒྱུས་འདུག་བ། དཔེ་དེ་ནང་བཞིན་བྱས་ནས་ང་ཚོ་ཆོས་བཤད་མཁན་ཡིན་ན་ཡང་མི་གཅིག་གིས་གསོལ་བ་མ་བཏབ་པ་ཡོང་ཡ་མེད་པ་ཡིན་དུས་ཆོས་འཁོར་བསྐོར་བར་བསྐུལ་བ། ད་ཆོས་གསུང་རོགས་བྱེད་ཟེར། བླ་མ་ལ་ཆོས་གསུང་རོགས་བྱེད་ཟེར། ཡན་ལག་བདུན་པ་གི་བཞི་པ་དེ་ཆོས་འཁོར་བསྐོར་བར་བསྐུལ་བ། དེ་ནས་མྱ་ངན་ལས་མི་འདའ་བར་གསོལ་བ་བཏབ་པ། ད་ཇི་སྲིད་སངས་མ་རྒྱས་ཀྱི་བར་དུ་ཡང་ད་དཔེ་ང་ཚོ་གདུལ་བྱ་རྣམས་དཔེ་དེ་ཡ་གཅིག་ལམ་འགྲོ། ང་ཚོ་གདུལ་བྱ་སེམས་ཅན་དེ་ཚོ་ཡ་དཔེ་གཅིག་རང་མགོ་མ་ཐོན་གྱི་བར་དུ་ད་དཔེ་ཇི་སྲིད་སངས་མ་རྒྱས་ཀྱི་བར་དུ་ད་གཏན་དུ་བཞུགས་རོགས་བྱེད་ཟེར་གསོལ་བ་བཏབ་དགོས། ད་བཞུགས་ཡག་གི་དེ་འདྲ་ཅིག་གསོལ་བ་བཏབ་དགོས་རེད། ད་གང་ལྟར་ང་ཚོ་ནམ་རྒྱུན་བརྟན་བཞུགས་ཕུལ་བའི་དུས་བསྐལ་པ་བསྐལ་པ་ཁྲི་ཕྲག་ནས་ཁྲི་ཕྲག་བརྟན་པར་བཞུགས་པའི་ཡུན་དུ་ད་མཎྜལ་ཕུལ་བ་དེ་འདྲ་ཡོང་གི་འདུག་དེ་འདྲ་ད་བཞུགས་ད་དོན་ལ་བཞུགས་ཡ་ཅིག་དེ་འདྲ་ཡོད་མ་རེད། ཅིག་ཡིན་ན་ཡང་སློབ་མའི་ངོས་ནས་དེ་འདྲའི་གསོལ་བ་བཏབ་དགོས་དེ་གལ་ཆེན་པོ་ཡིན་ས་རེད། མྱ་ངན་ལས་མི་འདའ་བར་གསོལ་བ་བཏབ་པ། དེ་ནས་ག་རེ་མྱ་ངན་ལས་མི་འདའ་བར་གསོལ་བ། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡིས། གསོལ་བ་ཡིས། བསྐུལ་ཞིང་གསོལ་བ་ཡིས། དེ་ནས་བསྔོ་བ་དེ་རེད་བ། ཐ་མ་བསྔོ་བ་དེ། བསྔོ་བ་དེ་ད་བསྔོ་བ་སྨོན་ལམ་བྱེད་ཡ་དེ་ད་ང་ཚོ་རང་ཉིད་ཀྱིས་བསགས་པའི་དགེ་བའི་རྩ་བ་གང་ཡོད་པ་དེ་ཐམས་ཅད་དེ་ནི་བསྟན་པ་རྒྱས་པ་དང་འགྲོ་བ་བདེ་བ་སྨོན་ལམ་གཅིག་རེད། དེ་ནས་བླ་མས་རྗེས་སུ་བཟུང་བའི་ཆེད་དུ་སྨོན་ལམ་གཅིག་རེད། དེ་ནས་ད་དེ་འདྲའི་རྒྱག་ཡོང་དུས་ད་སྨོན་ལམ་ག་རེ་བརྒྱབ་ནས་འགྲིག་གི་འདུག་ད་འདིའི་ནང་ནས་སྨོན་ལམ་མཆོག་ཏུ་གྱུར་པ་དེ་སེམས་ཅན་ཐམས་ཅད་ཀྱི་ཆེད་དུ་སངས་རྒྱས་གོ་འཕང་ཐོབ་པའི་ཆེད་དུ་བསྔོ་བ་སྨོན་ལམ་སྐྱོན་ཡ་དེ་ད་མཆོག་ཡིན་པ་དེ་བཟང་སྤྱོད་སྨོན་ལམ་ནང་ཡོད་པ་ནང་བཞིན་བྱས་རེད་བ། བཟང་སྤྱོད་སྨོན་ལམ་དང་དེ་ནས། བཤགས་པའི་མདོ་ལྟུང་བཤགས་ཀྱི་ནང་ལོགས་ལ་ཡང་བསྔོ་བའི་ལེའུའི་ནང་ལ་ཡོད་པ་ནང་བཞིན་བྱས་རེད་བ། ལྟུང་བཤགས་ནང་ལ་བསྔོ་བ་ཡོད་རེད། བཟང་སྤྱོད་སྨོན་ལམ་ནང་ལ་བསྔོ་བ་འདུག་བ། འོ་ད་དེ་ཚོ་ཡོད་པ་ནང་བཞིན་བྱས་ནས་ད་བསྔོ་བའི་མཆོག་ཏུ་གྱུར་པ་དེ་སེམས་ཅན་གྱི་ཆེད་དུ་སངས་རྒྱས་གོ་འཕང་ཐོབ་པའི་ཆེད་དུ་བསྔོ་བ་བྱེད་ཡ་གཅིག་རེད། ཡང་སངས་རྒྱས་ཀྱི་བསྟན་པ་འཛམ་བུ་གླིང་ལ་ཡུན་རིང་པོ་གནས་ཡ་ཆེད་དུ་བསྔོ་བ་སྨོན་ལམ་སྐྱོན་ཡ་གཅིག་ཡོད་རེད། དེ་ནས་ཚེ་རབས་ནས་ཚེ་རབས་ཐམས་ཅད་དུ་བླ་མ་དགེ་བའི་བཤེས་གཉེན་གྱིས་རྗེས་སུ་བཟུང་བའི་ཆེད་དུ་བསྔོ་བ་སྨོན་ལམ་མཛད་ཡ་གཅིག་ཡོད་རེད། ང་ཚོ་ནམ་རྒྱུན་དེ་གསུངས་ཡོད་པ་དཔལ་ལྡན་བླ་མའི་ག་རེ་ཟེར་བ་དེ། ག་རེ་ཟེར། ད་སྨོན་ལམ་དེ་རྗེས་སུ་ད་དེ་བྱས་ཟེར་ད་ཡན་ལག་བདུན་པ་ཕུལ། ད་བླ་མའི་སྐུ་མདུན་ལ་ཡན་ལག་བདུན་པ་ཕུལ་དགོས་རེད་ཟེར། ད་དེ་འདྲས་ཀྱི་རང་གི་ན་ཚ་ཡོད་བསྡད་པ་དེ་ཆུང་བ་ཡང་མ་ཕྱིན་པ་བྱས། ཆེ་བ་ཡང་མ་ཕྱིན་པ་བྱས། དེ་འདྲས་ཡོད་པའི་སྐབས་དེ་ལ་ཡང་ད་དེ་ཆེར་འགྲོ་ཡག་གི་དངོས་གནས་བྱས་ན་སོ་སོའི་བསམ་བློ་ནང་ལོགས་ལ་ན་ཚ་ཆེར་ཕྱིན་པ་ལ་དེའི་ཚོད་ཀྱིས་སྡིག་སྒྲིབ་དག་ཡག་དེ་ཆེ་བ་ཅིག་ཡོང་གི་ཡོད་པ་ཡིན་དུས། ན་ཚ་ཆེར་མ་ཕྱིན་པའི་སྐབས་སུ་དེ་ནས་ཡང་བླ་མ་ལ་གསོལ་བ་བཏབ་ནས་ན་ཚ་ཆེར་ཡོང་ཡག་གི་ཆེད་དུ་ད་ཡན་ལག་བདུན་པ་ཕུལ་དགོས་རེད་གསུངས་རེད་བ། ཡན་ལག་བདུན་པ་ཕུལ་ཏེ་བླ་མ་རིན་པོ་ཆེ། ད་ཡན་ལག་བདུན་པ་དེ་ད་ལྟ་ངོ་སྤྲོད་ཞུས་པ་དེ་བྱས། བླ་མ་རིན་པོ་ཆེ་བདག་འདྲ་བའི་བསོད་ནམས་དམན་པ་ཞིག་ཡོད་གདའ་བ་ཐུགས་རྗེས་གཟིགས་སུ་གསོལ། ད་བླ་མ་ལ་གསོལ་བ་བཏབ་ག་རེ་བྱས་པ་ཡིན་ན་ཡང་ངེད་ཀྱི་རྒྱུད་ཀྱི་ལས་སྒྲིབ་དག་ཡག་གི་ཆེད་དུ་ན་ཚ་དེ་ཚོ་ཡང་དཔེ་གཅིག་གིས་ཡལ་འགྲོ་མཁན་བཟོ་རེད་རེད་བ། ད་དྲག་འགྲོ་མཁན་བཟོ་རེད། དེ་འདྲ་བྱེད་ཡ་དེ་གིས་ད་ང་བསོད་ནམས་དམན་པ་ཅིག་རེད་བཞག་རེད་བ། སྐྱེ་བ་མང་པོ་ཅིག་ལ་བསགས་པའི་སྒྲིབ་པ་ལྷག་འགྲོ་འདུག་ལྷག་འགྲོ་དུས་ད་ང་སྡིག་པ་དེ་མ་དག་པ་བྱས་བདེ་བ་ཡོད་པ་ཙམ་ལ་ཧང་སང་ཡ་རྩ་ནས་མི་འདུག་ད་ང་བསོད་ནམས་དམན་པ་ཅིག་རེད་བྱས་ནས། དེ་ནས་ཡང་ང་ཚོ་ཡིན་ན་སྨྲེ་སྔགས་འདོན་གྱི་ཡོད་རེད། སྨྲེ་སྔགས་ཟེར་ཧ་གོ་རོགས། སྡུག་སྐད་རྒྱག་གི་ཡོད་རེད། ད་ང་བསོད་ནམས་དམན་པོ་རེད་ཤག་གང་ཡིན་ཟེར་ན་ང་སྐྱེ་བ་མང་པོ་ཅིག་ལ་བསགས་ཡི་ལས་སྒྲིབ་པ་ལྷག་བསྡད་ཡོད་རེད། ལྷག་ཡ་དེ་དག་ཡག་གི་ཐབས་ཤེས་ཡག་པོ་དེ་ན་ཚ་ཤུགས་ཆེན་པོ་ན་བ་དེ་དང་ལེན་ཞུས་བྱས་ནས་བཟོད་པ་སྒོམ་ཡ་དེ་རེད། དེ་བཟོད་པ་སྒོམ་པ་བྱེད་པ་ལ་དེ་མ་ན་བ་བཟོད་པ་སྒོམ་ཡ་ཡོད་མ་རེད་བ། ལུས་ཀྱི་ན་ཚ་མ་ན་ན་དང་སྡུག་བསྔལ་དང་ལེན་གྱི་བཟོད་པ་སྒོམ་ཡ་ཡོད་མ་རེད་བ། དེ་ཡིན་དུས་ད་ང་དེ་འདྲས་མི་འདུག་ད་ང་བསོད་ནམས་དམན་པ་རེད། ད་བླ་མ་ཐུགས་རྗེ་ཅན་གྱིས་རྗེས་སུ་བཟུང་དུ་གསོལ། ད་གསོལ་བ་བཏབ་དགོས་རེད། དམན་པ་ཞིག་ཡོད་གདའ་བ་ཐུགས་རྗེས་བཟུང་དུ་གསོལ། ཐུགས་རྗེས་གཟིགས་སུ་གསོལ། བདག་ཐོག་མ་མེད་པ་ནས་ད་ལྟ་ཡན་ཆད་ལ། ད་ཡན་ཆད་དུ། བདག་ཐོག་མ་མེད་པ་ནས་ད་ལྟ་ཡན་ཆད། ད་ལྟའི་མི་ལུས་རིན་པོ་ཆེ་ཡན་ཆད་ཀྱི་སྡིག་པའི་ལས་ངན་ཚབས་ཆེན་པོ་ཕྱི་མ་སྡུག་བསྔལ་བཟོད་དཀའ་བའི་རྒྱུ་མང་པོ་བསགས་པ་རྣམས། ཕྱི་མ་རེད་དོ། ད་ད་ལྟ་ལུས་རྟེན་འདི་སྒང་ལོགས་ལ་ཡང་སྐྱེ་བ་མང་པོ་ཅིག་ལ་བསགས་བཞག་ཡོད། དེ་ནས་ད་ལྟའི་ཡན་ཆད་ལ་སྡིག་པ་ཡོད་བསྡད་པ་དེ་ཚེ་ལས་མ་སྨིན་ན། ཚེ་འདི་ལ་མ་སྨིན་ན། ད་སྐྱེ་བ་ཕྱི་མ་ལ་སྨིན་ཡོད་པ་ཐག་ཆོད་རེད་བ། ཚེ་ཕྱི་མ་ལ་སྨིན་ཡོད་པ་ཐག་ཆོད་རེད། དེ་འདྲ་ཡིན་པ་ཡིན་ཙང་ད་ད་ལྟའི་གི་ང་ཚོ་འདི་ཡིན་དགོས་འདུག་མི་རྟག་པ་བསྒོམས་པས་འཆི་བ་ལ་སྐྲག་པ་སྐྱེས་ཟེར་གྱི་འདུག་མི་རྟག་པ་བསྒོམས་པས་འཆི་བ་ལ་སྐྲག་པ་སྐྱེས་ན་དེ་རེད་དོ་ཡ། ང་སྐྱེ་བ་སྔོན་མ་ནས་ད་ལྟའི་ཡན་ཆད་ཀྱི་སྡིག་པ་ཚབས་ཆེན་པོ་བསགས་བཞག་པ་དེ་མ་ཟད་པ་བྱས། ད་ང་ཤི་བས་ན་ད་ནི་དཔེ་བསགས་སོང་བསམ་པ་འཇིགས་པ་དེ། ད་དེ་འཆི་བ་ལ་འཇིགས་པ་ཟེར། འཆི་བ་ལ་སྐྲག་པ་སྐྱེ་དགོས་རེད་ཟེར། འཆི་བ་ལ་སྐྲག་པ་སྐྱེ་ལུགས་དེ་དེ་རེད་དོ། གཞན་ང་ཤི་གི་རེད། ང་འཇིགས་ཀྱི་རེད། ད་ཡིན་ན་དཔེ་བསགས་སོང་བསམ་པ་འཇིགས་པ་དེ་ད་སློབ་སྦྱོང་གང་ཡང་མ་བྱས་པའི་འཇིགས་ལུགས་དེ་རེད། གཞུང་ལ་ད་ཅིག་གི་སངས་རྒྱས་པའི་ཆོས་ལ་ཡང་སློབ་སྦྱོང་ཡེ་མ་བྱས་པའི་གི་ད་འཇིགས་པ་སྐྲག་ལུགས་དེ་དཀའ་ངལ་མ་གཏོགས་ཡོད་མ་རེད་རོ། དཀའ་ངལ་མ་གཏོགས་སྐྱེ་དགོས་མ། ད་ངེད་ཀྱི་སྐྱེ་བ་མང་པོ་ཅིག་ནས་ད་ལྟའི་བར་དུ་བསགས་བཞག་པའི་སྡིག་པ་མ་ཟད་པ་ང་ཤི་བས་ན་ད་སྐྱེ་བ་ཕྱི་མ་ལ་སྡུག་བསྔལ་མྱོང་གི་རེད་བསམ་པའི་འཇིགས་པ་དེ་ད་ཡག་པོ་རེད། འཇིགས་པ་དེ་ཡག་པོ་རེད། དེ་དགོས་ཀྱི་ཡོད་རེད། དེ་ཡོད་པ་ཡིན་ན་ཚེ་འདི་ནི་ཚེ་འདི་གི་ལུས་རྟེན་འདི་གནས་པའི་རིང་འདི་ལ་སྐྱེ་བ་མང་པོ་ནས་ད་ལྟ་ཡན་ཆད་ཀྱི་སྡིག་པ་བསགས་ཡག་གི་སྡིག་པ་བསགས་བཞིན་ཡོད་དེ་དག་ཡག་གི་ཐབས་ཤེས་བྱེད་ཡག་ཅིག་ཡོད་རེད། རེད་བ། རྒྱུ་དག་ཡག་ཅིག་ཡོད་རེད། རྒྱུ་དག་པ་བྱེད་ཡག་ཡོད་རེད། འབྲས་བུ་དག་པ་བྱེད་ཡག་ཡོད་མ་རེད། ད་གང་ལྟར་འབྲས་བུ་དེ་གྲུབ་ཚར་དུས་མེད་པ་བཟོ་ཡག་མི་འདུག་རྒྱུ་དེ་མེད་པ་བཟོ་ཡག་འདུག་འོ་ད་དག་པ་བྱེད་ཡག་ཅིག་ཡོད་པ་ཡིན་དུས་ག་ལ་ད་དེ་འདྲའི་ཕྱི་མ་ངན་སོང་ག་རེ་ཟ་བསྡད་འདུག་ལས་ངན་ཚབས་ཆེན་པོ་ཕྱི་མ་བཟོད་དཀའ་བའི་རྒྱུ་མང་དུ་བསགས་པ་ནི་གཏན་ནས་སྦྱོང་མ་ཐུབ་པ་རང་རྒྱུད་ལ་རང་ངོས་ལུས་ནས་ཡོད་པ་ལགས། ད་རང་རྒྱུད་ལ་རང་ངོས་ཟེར་དུས་ག་ལ། སྐྱེ་བ་སྔ་མ་ནས་ད་ལྟ་ཡན་ཆད་ལ་བསགས་བཞིན་འཇོག་གི་ལས་ངན་སྒྲིབ་པ་དང་སྒྲིབ་པ་དེ་ཚེ་འདི་ལ་དག་པ་མ་བྱས་པ་བྱས། དེ་ནས་སྐྱེ་བ་ཕྱི་མ་ཕན་ཆད་ཟེར་ཡོད་རེད། སྐྱེ་བ་ཕྱི་མ་ཕན་ཆད་ལ་མྱོང་དགོས་ཡག་གི་ད་དཔེ་དེ་སྡུག་བསྔལ་གཏིང་དུ་ནི་དཔེ་དེ་བཟོད་དཀའ་བོ་མྱོང་དགོས་ཡག་གི་རྒྱུ་དེ་ད་ལྟ་ང་རང་གི་རྒྱུད་ལ། ང་རང་གི་རྒྱུད་ལ་ཡང་རང་ངོས་ལུས་ནས་ཡོད་པ། རང་ངོས་ཟེར་དུས་ག་ལ་ང་ཚོ་ཡིན་དེ་ཡིན་ངོ་རེད་བ། རང་ངོས་ལབ་དུས་ག་ལ་དེ་འདྲས་ཅིག་བྱས་ན་འགྲིག་མི་འགྲོ། ང་ཚོ་ཡིན་ན། རས་བལ་འདྲ་བོ་ཅིག་ཡོད་ན། རས་བལ་འདྲ་བོ་ཅིག་ཡོད་རེད་བ། རས་ཀྱི་ཁུག་མ་འདྲ་བོ་ཅིག་ནང་ལོགས་ལ་ར་མགོ་ཕར་བཅུག་ཤེས་པ་ཅིག་བཅུག་ཡོད་ན་རང་ངོས་ཟེར་གི་རེད་བ། ཁུག་ཡང་མེད་པ་ཅིག་འབུར་ཐོན་ཡོད་རེད་བ། ད་ར་མགོ་གཉིས་གསུམ་ཅིག་བཅུག་ཡོད་ན་རང་ངོས་བསྡད་ཀྱི་རེད་བ། ད་རྦད་དེ་འབུར་བོ་ཞེ་པོ་ཅིག་ཕར་ཚུར་གཅིག་གི་ཟུར་ལ་ཕར་ཐོན་གཅིག་གི་ཟུར་ལ་ཐོན་བསྡད་ཀྱི་རེད་བ། དེ་ནང་བཞིན་བྱས་ནས་ང་ཚོ་རྒྱུད་ལ་ཡང་ཚེ། ཐོག་མ་མེད་པ་ནས་ད་ལྟ་ཡན་ཆད་ཀྱི་བསགས་བཞག་སྡིག་པ་དེ་ཚོ་ང་ཚོ་གི་ཁོག་པའི་ནང་ལོགས་ལ་རྒྱུད་ལ་དཔེ་རོང་ངེ་ན་ཕར་དོང་ཆོག་ཆོག་ཚུར་དོང་ཆོག་ཆོག་འདྲ་བོ་ཅིག་ལུས་བསྡད་ཡོད་རེད། དེ་མ་དག་པ་བྱས་བསྡད་པས་ན། རོང་ངེ་ལུས་བསྡད་པ། ད་རེས་བླ་མའི་ཕྲིན་ལས་ལ་བརྟེན་ནས། ད་རེས་ད་ལྟའི་ལུས་རྟེན་དེ་ཐོབ་པའི་བླ་མའི་ཕྲིན་ལས་ལ། བླ་མ་གི་ཕྲིན་ལས་ཟེར་དུས་བླ་མའི་གི་ད་ཅིག་ཡོད་རོ། ཐུགས་རྗེའི་ནུས་པ་ལ་བརྟེན་ནས། ཐུགས་རྗེའི་ནུས་པ་ལ་བརྟེན་ནས་ད་བླ་མའི་ག་ད་ད་རེས་བླ་མའི་ཕྲིན་ལས་ཀྱིས་ན་ཚ་དང་ཟུག་གཟེར་ཆེན་པོ་གློ་བུར་དུ་བྱུང་བ་ལ་ཨ་རེ་དགའ། ད་དེ་འདྲས་རེད་ཤག་དེ་འདྲས་ཡིན་ཙང་ད་སྡིག་པ་དེ་ཕར་དག་ཡ་ལ་ན་ཚ་ཅིག་མེད་ན་དག་ཡ་གི་ཐབས་ཤེས་བྱེད་ཡ་མི་འདུག་ན་ཚ་ཅིག་ཡོད་པ་ཡིན་དུས་ད་ཤུགས་ཆེར་རིག་པ་སྒྲིམ་ཡ་ཅིག་འདུག་རེད་བ། ཆོས་ཕྱོགས་ལ་ཁ་ཕྱོགས་ཡ་ཅིག་འདུག་ད་དེ་ཡིན་དུས་ག་ལ་བླ་མ་རིན་པོ་ཆེའི་ཕྲིན་ལས་འམ་མཐུ་སྟོབས་ནུས་པ་ལ་བརྟེན་ནས་ད་ལྟའི་ང་རང་གི་རྒྱུད་ལ་ཡང་ན་ཚ་ཅིག་བྱས། ན་ཚ་ཡོད་པ་ཙམ་མ་ཟད་ཟུག་གཟེར་ཆེན་པོ་ཅིག་གློ་བུར་དུ་བྱུང་ན་ཨ་རེ་དགའ། གློ་བུར་ཟེར་དུས་ཐོལ་རྒྱག་ཧོབ་རྒྱག་དཔེ་དེ་ན་ཚ་ཤུགས་ཆེན་པོ་ཞིག་ན་བས་ན། ད་དེ་གི་སྟོབས་ཀྱིས་སྐྱེ་བ་མང་པོ་ཅིག་ལ་བསགས་བཞག་ལས་ཅིག་དག་འགྲོ་དུས་ད་ཞེ་པོ་ཅིག་དགའ་བོ་ཡོང་ས་དེ་ནི་མི་འདུག་ཟེར་བ། ཨ་རེ་དགའ། ཐོག་མེད་ནས་བསགས་པའི་སྡིག་སྒྲིབ་སྦྱོང་མ་ནུས་པ། ཐོག་མེད་ནས་སྡིག་སྒྲིབ་འཇོམས་མ་ཐུབ་པར་ལུས། ལུས་པ་རྣམས་བླ་མས་ཐབས་མཁས་ཀྱིས་མཛད་པའི་བཙན་ཐབས་སུ་བྱུང་བ་དེ་ངོ་མཚར་ཆེའོ་སྙམ་ནས་བསམ་ནས་ཡོད་དུས། ད་ང་རང་ཚོ་སྐྱེ་བ་ཐོག་མ་མེད་པ་ནས་ད་ལྟའི་བར་དུ་ཟེར་བ། ད་ལྟའི་བར་དུ་བསགས་བཞག་ཡོད་དུས་ཚོ་སྐྱེ་བ་མང་པོ་ཅིག་ལ་སྦྱངས་བྱས་ནས་ཡོད་མ་རེད། སྦྱོང་མ་ནུས་པ་ལྷག་བསྡད་ཡོད་རེད། སྦྱོང་མ་ནུས་པ་ད་ལྟའི་གི་ལུས་རྟེན་སྐབས་ལ་ལྷག་བསྡད་ཡོད་རེད་བ། སྐྱེ་བ་མང་པོ་ཅིག་ལ་བསགས་བཞག་པའི་ལས་ཀྱི་སྒྲིབ་པ་དེ་ཚོ་སྐྱེ་བ་མང་པོ་ཅིག་ལ་དེ་ལ་ཡ་ལན་འོ་ལན་མེད་པ་བྱས་ལྷག་བསྡད་དུས་ད་ད་ལྟའི་མ་ང་ཚོ་ལ་སྤྲད་བཞག་ཡོད་རེད། ད་ང་ཚོའི་རྒྱུད་ལ་ཡོད་རེད། སྒྲིབ་པ་དེ་ཡོད་རེད། ཡོད་བསྡད་པ་ཡིན་དུས་ལུས་བསྡད་པ་དེ་ང་ཚོའི་རྒྱུད་ལ་ཡོད་བསྡད་པ་དེ་དེ་ནས་བླ་མ་ཐུགས་རྗེ་ཅན་གྱིས་བཙན་ཐབས་མཁས་ཀྱིས། ཐབས་མཁས་པ་ཟེར་དུས། ཐབས་མཁས་པ་ཟེར་དུས་ག་ལ་ག་རེ་ཟེར་བ་རེད་ད། གཅིག་གི་གདུལ་བྱ་སློབ་མའི་གི་གཅིག་གི་ལས་སྒྲིབ་དག་ཡ་ལ་ཡ་ཐབས་མཁས། ཐབས་མཁས་བྱེད་ཡ་དེ་རྦད་དེ་ཐབས་མཁས་བྱེད། ཐབས་མཁས་པ་ཟེར་དུས་ག་ལ་ད་སྦྱོང་ཡ་ལ་དེ་བྱས་ན་གདུལ་བྱ་དེ་གི་སྒྲིབ་པ་སྦྱོང་ས་རེད། དེ་བྱས་ན་སྦྱོང་ས་མ་རེད་ཟེར། ཐབས་མཁས་པའི་སྒོ་ནས། ཐབས་མཁས་ཀྱིས་མཛད་པས། ཐབས་མཁས་ཀྱིས་མཛད་པའི་བྱ་བ་ལས་ཀ་ལ་བརྟེན་ནས་དེ་ནས་བཙན་ཐབས་སུ་བྱུང་བ། བཙན་ཐབས་ཟེར་དུས་ག་ལ། བཙན་དབང་བྱས་ནས། ད་རེད་བ། ཕ་རོལ་པོ་ལ་བཙན་དབང་བཏང་ཡ་སྦྱོར་བ། ད་ད་ལྟ། སྐྱེ་བ་ཐོག་མ་མེད་པ་ནས་ད་ལྟའི་བར་དུ་ཁྱེད་རང་གིས་ང་ལ་སྡུག་པོ་སྤྲད་རེད། ད་ད་ལྟ་དེ་ངས་ཁྱེད་རང་སྦྱོང་བ་མ་བྱས་པ་ཡིན་ན། སྐྱེ་བ་བརྒྱུད་ནས་ང་ལ་སྡུག་བསྔལ་སྤྲད་ཡ་རེད་ཤག་ཞེས་ནས་ཁ་ཐུག་མཛུབ་གུ་བཙུགས་ནས་བཙན་ཐབས་སུ་འབྱུང་ཡ་སྦྱོར་བ། ང་ཚོ་དེ། བློ་སྦྱོང་དོན་བདུན་མ་རེད་པས། བློ་སྦྱོང་དོན་བདུན་མ་མ་རེད་བ། གང་ལྟར་དེ། དགེ་བཤེས་གླང་རི་ཐང་པས་མཛད་པའི་བློ་སྦྱོང་ཚིག་བརྒྱད་མའི་ནང་ལོགས་ལ། བཙན་ཐབས་གདོང་ནས་བཟློག་པར་ཤོག་ཟེར་གི་འདུག་བཙན་ཐབས་གདོང་ནས་ཟེར་དུས་དཔེ་ཁ་གཏད་བཅག་ནས་ད། ད་ལྟ་བར་དུ་ལ་ཡང་དུས་ཚོད་ལ་ཡང་བྱམས་པོ་བྱེད་ཤེས་པའི་བཟོ་འདྲ་ཅིག་རེད། དུས་ཚོད་ལ་ཡང་རྒྱབ་གཏད་དེ་མ་གཏོགས་མདུན་ལ་གདོང་བྱས་ནས་སྡིག་པ་དུས་ཚོད་ལ་ཡང་ཁ་གཏད་བཅག་པ་ཅིག་བྱུང་མྱོང་མི་འདུག་ད་ད་ལྟའི་ལུས་རྟེན་འདི་ལ་བཙན་ཐབས་གདོང་ནས་བཟློག་པར་ཤོག་ཟེར་དུས་ག་ལ། ཁ་གཏད་རང་གདོང་བྱས་ནས་མདུན་དེ་ལ་གདོང་བྱས་ནས་མ་ད་ཅིག་གི་ལས་ངན་དེ་ཚོ་སྦྱོང་བར་ཤོག་ཟེར་སྨོན་ལམ་སྐྱོན་པ་ནང་བཞིན་བྱས་ནས། དེ་ནས་བླ་མ་གི་ཐུགས་རྗེ་གི་མཛད་པ་ལ་བརྟེན་ནས་བཙན་ཐབས་དུ། ཁ་ཐུག་ཁོ་རང་དཔེ་དེ་སྒྲིབ་པ་སྦྱོང་ཡག་གི་ཐབས་མཁས། སྒྲིབ་པ་སྦྱོང་ཡག་གི་ཐབས་ལ་ཡ། ད་བཙན་ཐབས་དུ་སྦྱོང་བ་དེ་ངོ་མཚར་ཆེ། རེད་བ། ད་ལྟའི་ལུས་རྟེན་འདི་ལ་ཡ་བླ་མ་ཐུགས་རྗེ་ཅན་གྱི་ཕྲིན་ལས་ཀྱི་ནུས་པ་ལ་བརྟེན་ནས་སྐྱེ་བ་མང་པོ་ཅིག་ལ་སྦྱོང་མ་ཐུབ་ཡ་དེ་ཚེ་འདི་ལ་ཡ་བཙན་ཐབས་དུ་སྦྱོང་བ་དེ་ནི་ངོ་མཚར་ཆེ་བསམ་ནས་ཡོད་དུས་ས། དེ་འདྲའི་བསམ་བློ་ཅིག་བཏང་དགོས་རེད། རེད་བ། ཡོད་དུས་ས། ཡང་ན་ན་ཚ་སྡིག་སྒྲིབ་ཀྱི་ཆང་ཤིང་ཆེན་པོ་འདི། ཇེ་ཆུང་ལ་སོང་ནས་རང་བདག་རྒྱུད་ཀྱི་སྡིག་སྒྲིབ་རྣམས་དག་ག་རེ་ཟེར། སྡིག་སྒྲིབ་རྣམས་དག་ཡང་སྦྱང་མི་ཐུབ་པར་ལུས་འགྲོ་བ་ལགས་ན་ད་ཅི་ཚོད་བྱེད། བསམ་བློ་གཞན་པ་ཞིག་བཏང་བས་ན། ད་ངེད་ཀྱི་སྡིག་སྒྲིབ་དེ་ཚོ་ནི། ན་ཚ་དེ་ཚོ་ནི་ཆུང་ཆུང་འགྲོ་གི་འདུག་རེད་བ། ན་ཚ་ཟེར་ཡ་དེ་སྡིག་སྒྲིབ་སྦྱང་ཡག་གི་ཆང་ཤིང་འདྲ་བོ་ཅིག་ཆང་མ་འདྲ་བོ་ཅིག་བཤད་ཀྱི་འདུག་ཅེས་ཡིན་ན་ངའི་ན་ཚ་དེ་ཆུང་ཆུང་འགྲོ་གི་འདུག་ད་ཆུང་ཆུང་འགྲོ་གི་འདུག་གོ་ལ་བསམ་བློ་དེ་ཆུང་ཆུང་འགྲོ་གི་ཡོད་རེད། བསམ་བློ་དེ་ནུས་པ་དེ་ཤུགས་ཆུང་འགྲོ་གི་ཡོད། ད་ངེད་ཀྱི་ན་ཚ་དེ་ཡང་ཆུང་འགྲོ། ནུས་པ་དེ་ཆུང་འགྲོ་ཡོང་དུས་སྐྱེ་བ་མང་པོ་ཞིག་ལ་བསགས་བཞག་པའི་ལས་ཀྱི་སྒྲིབ་པ་དེ་ཡང་ད་བཤགས་ཡ་ལ་ཡང་ནུས་པ་དེ་ཆུང་འགྲོ་གི་འདུག་ད་ད་ལྟའི་ངའི་རྒྱུད་ལ་ལྷག་འགྲོ་ས་རེད། གང་བྱེད་དགོས་རེད་བསམ་པ་ཞིག་ངའི་རྒྱུད་ལ་ཡང་ད་སྦྱང་མ་ཐུབ་པ་ལུས་འགྲོ་བ་འདུག་ད་ལགས་ན་ད་ག་རེ་བྱེད་དགོས་རེད་བསམ་པ། ག་རེ་བྱེད་དགོས་རེད་ཅི་ཚོད་བྱེད། འོན་ཀྱང་ས། འོན་ཀྱང་བླ་མ་ཐུགས་རྗེ་ཅན་གྱིས་བདག་རེ་ཞིག་ན་ཚ་ལ་བརྟེན་ནས་སྡིག་སྒྲིབ་སྦྱང་བ་སྐབས་སུ་མ་བབ་པས་ནད་གསོས་ནས་སྡིག་སྒྲིབ་སྦྱོང་ཐབས་རེ་ཡོད་པ་སྲིད་ནའང་བླ་མས་མཁྱེན་ས། ད་བསམ་བློ་གཞན་པ་ཞིག་བཏང་ཡོང་དུས། ད་ན་ཚ་ཞིག་ཡོད་རེད་བ། སོ་སོ་རྒྱུད་ལ་ན་ཚ་ཞིག་ཡོད་པ་ཡིན་དུས་ག་ལ་ན་ཚ་དེ་བླ་མ་ཐུགས་རྗེ་ཅན་གྱིས་ཐུགས་རྗེ་གིས། བླ་མའི་ཐུགས་རྗེ་གིས་ད་ལྟ་གི་ན་ཚ་དེ་གི་རྐྱེན་བྱས་ནས་སྐྱེ་བ་མང་པོ་ཅིག་ལ་བསགས་བཞག་པའི་ལས་ཀྱི་སྒྲིབ་པ་དེ་ཚོ་སྦྱོང་ཡག་གི་ནུས་པ་ཅིག་མེད་པ་ཅིག་བླ་མས་མཁྱེན་ནས། དེ་ནས་ན་ཚ་དེ་ཡང་དུ་ཡང་དུ་ཆུང་དུ་ཆུང་དུ་ཕྱིན་པའི་སྐབས་ལ། ད་ཅིག་དེ་འདྲས་ཀྱི་ན་ཚ་སྦྱོང་ཡག་སྐབས་སུ་མ་བབ་པ་མ་བབ། ན་ཚ་འབྱུང་ཐབས་བྱེད་ཡག་གི་ཐབས་ལ་མ་བབ་པ་བྱས། བླ་མས་མཁྱེན་ནས་དེ་ནས་ཅིག་གི་ནད་གསོས་ནས་སྡིག་སྒྲིབ་སྦྱོང་ཡག་ཅིག་ཡོད་པ་ཅིག་ཡོད་ན་ནི་བླ་མས་མཁྱེན། རེད་བ། སྡིག་སྒྲིབ་སྦྱོང་བའི་སྐབས་སུ་མ་བབ་པ་ནད་གསོས། ན་ཚ་དེ་ཕར་དྲག་ནས། དེ་ནས་ན་ཚ་དྲག་པའི་སྐབས་ལ་ཡིན་ན་ཡང་དཔེ་དེ་སྐྱེ་བ་མང་པོ་ཅིག་ལ་བསགས་བཞག་པའི་ལས་ཀྱི་སྒྲིབ་པ་དེ་ཚོ་སྦྱོང་ཐབས་བྱེད་རེ་ཡོད་པ་ཅིག་ཡོད་ན་ནི། ད་བླ་མས་མཁྱེན་ནས་ངའི་གི་རྒྱུད་ཀྱི་ན་ཚ་དེ་ཕར་དྲག་ནས་འགྲིག་ས་རེད། རེད་བ། དེ་མེད་པ་ཡིན་ན་ངའི་རྒྱུད་ཀྱི་ན་ཚ་དེ་ཡང་ནས་ཡང་དུ་ཆེ་བ་འགྲོ་ཡ་ཅིག་བླ་མས་མཛད་པ་ཅིག་བསྐྱང་རོགས་བྱེད། བླ་མས་ཀྱི་བྱིན་རླབས་ཅིག་གནང་རོགས་བྱེད་ཟེར་ཡ་ཅིག་རེད་བ། དེ་འདྲའི་གི་ད་ན་ཚ་དེ་ཕར་དྲག་དེ་ནས་གཟུགས་པོ་བདེ་པོ་རེ་ཆགས་བྱས་ནས། དེ་ནས་ངའི་གི་སྐྱེ་བ་མང་པོ་ཅིག་ལ་བསགས་བཞག་པའི་ལས་ཀྱི་སྒྲིབ་པ་སྦྱོང་ཡག་གི་ཐབས་འདྲ་པོ་ཡོད་པ་ཡིན་ན་ནི། ཡོད་པ་སྲིད་པ་ཡིན་ན་ནི་བླ་མས་ཀྱི་མཁྱེན། བླ་མ་ཁྱེད་རང་གིས་མཁྱེན། དེ་འདྲས་མེད་ན་ནི་ན་ཚ་རང་བཏང་ཡག་གི་ཐབས་ཤེས་གནང་རོགས་གྱིས། ད་དེ་འདྲས་གསུང་དགོས་ས་རེད། བླ་མས་མཁྱེན། མདོར་ན་ས་ཚེ་འདི་ནས་སངས་རྒྱས་ཀྱི་བར་དུ་རེ་བླ་མ་ལས་གཞན་མེད། རེ་ས་བླ་མ་ལས་གཞན་མེད་དོ། བྱས་ཙང་མདོར་བསྡུས་ནས་བཤད་པས་ན། ངའི་གི་སྒྲིབ་པ་སྦྱོང་ཡག་ཡིན་ནའི་འདྲ་འདུག་རང་རྒྱུད་ཀྱི་རྟོགས་པའི་ཡོན་ཏན་སྐྱེ་ཡག་ཡིན་ནའི་འདྲ་འདུག་ད་དེ་གཉིས་གཉིས་ཀ་ལོ་ད་གཅིག་གི་རེ་བ་རྒྱབ་ས་དེ་བླ་མ་མ་གཏོགས་མེད། ཚེ་འདི་ནས་བརྩིས་པའི་ཇི་སྲིད་སངས་མ་རྒྱས་བར་དུ་བླ་མ་ལ་ལྟོས་ནས་སྒྲུབ་དགོས་ཡ་ཅིག་མ་གཏོགས་ང་སུ་གཅིག་ལ་རེ་བ་ཞུ་ས་མེད། རེད་བ། སྐྱབས་ནི་རེ་ས་གཞན་མེད་པས་ཟེར་དུས། ད་སྐྱབས་ཁྱེད་རང་མ་གཏོགས་བླ་མ་ཁྱེད་རང་མ་གཏོགས་སུ་གཅིག་ལ་རེ་བ་བྱེད་ཀྱི་མེད། རེད་བ། དེ་ཡིན་དུས་ང་ཚོ་ལམ་རིམ་དང་དུས་ཚོད་དང་ལྟ་ཡོང་དུས་ག་ལ་གོ་བཤེས་གཉེན་བསྟེན་ཚུལ་མཇུག་མི་སློབ་པའི་ཟུང་འཇུག་བྱས་ནས་ལམ་རིམ་དེ་བསྒྲིགས་ཡོང་དུས་དང་པོ་དེ་བཤེས་གཉེན་བསྟེན་ཚུལ་བསྒྲིགས་ཀྱི་འདུག་བཤེས་གཉེན་བསྟེན་ཚུལ་ཡང་དག་པ་ཅིག་ཡོད་པ་ཡིན་ན། ད་དེ་ནས་ཡང་རིམ་པས་འགྲོ་ཡ་དེ་དཔེ་དེ་ཤུགས་མ་ཐུག་ནས་ཡོང་བསྡད་ཡ་ཅིག་བཤེས་གཉེན་ཡང་དག་པ་ཅིག་བསྟེན་མ་ཐུབ་པ་ཡིན་ན་དེ་ནས་ས་ལམ་རིམ་པ་སྐྱེ་ཡ་མེད་པ་དེ་ཐག་ཆོད་པ་རེད། རེད་བ། བཤེས་གཉེན་གྱི་ད་བཤེས་གཉེན་བསྟེན་ཚུལ་བཤེས་གཉེན་ལོག་བཤེས་གཉེན་མ་བསྟེན་པ་ཡིན་ན་ཡོང་ཡ་ཡོད་མ་རེད། དེ་ནས་བསྟེན་ཚུལ་ལོག་ན་ད་དེ་བས་ཀྱང་ལམ་རྟོགས་པ་སྐྱེ་ཡ་ཡོད་མ་རེད། དེ་འདྲ་ཡིན་ཙང་ད་བླ་མ་མ་གཏོགས་མེད་ཟེར། བྱང་ཆུབ་མ་ཐོབ་ཀྱི་བར་དུ་རེ་ས་བླ་མ་ལས་གཞན་མེད་དོ། དེ་ནས་བདག་གི་ཚོགས་གཉིས་མྱུར་དུ་རྫོགས་ཐབས་དང་སྒྲིབ་གཉིས་མྱུར་དུ་སྦྱང་ཐབས་ཅི་དགོས་ཀྱང་བླ་མས་མཁྱེན། བླ་མས་མཁྱེན་ཟེར་ད་གསོལ་བ་བཏབ་དགོས་པ་རེད་རོ། བླ་མས་མཁྱེན། བླ་མས་མཁྱེན་ཟེར། འོ་ད་ཅི་ན། བླ་མས་མཁྱེན། བླ་མས་མཁྱེན་ཟེར། དེ་ཡིན་དུས་ག་ལ་བདག་གི་སོ་སོ་གི་ཚོགས་གཉིས་ཡོངས་སུ་རྫོགས་ཐབས་བྱས། ཚོགས་གཉིས་ཟེར་དུས་དེ་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་སྦྱོང་ཐབས་ག་འདྲས་བྱེད་དགོས་རེད། རེད་བ། ག་རེ་ཟེར། རྫོགས་ཐབས་ག་འདྲས་བྱེད་དགོས་རེད། བསོད་ནམས་ཀྱི་ཚོགས་རང་གི་རྒྱུད་ལ་སྒྲུབ་ཡ་དང་ཡེ་ཤེས་ཀྱི་ཚོགས་རང་གི་རྒྱུད་ལ་སྒྲུབ་ཡ་དེ་ག་འདྲས་བྱེད། བསོད་ནམས་ཀྱི་ཚོགས་རྫོགས་པ་ཅིག་དང་ཡེ་ཤེས་ཀྱི་ཚོགས་རྫོགས་པ་ཅིག་ག་འདྲས་བྱེད་དགོས་རེད། ཉོན་སྒྲིབ་དང་ཤེས་སྒྲིབ་གཉིས་དེ་མྱུར་དུ་ག་འདྲས་སེ་སྦྱང་དགོས་ཀྱི་ཡོད་མེད། ད་མཐར་ཐུག་ན་བླ་མས་བྱིན་གྱིས་བརླབ་ཏུ་གསོལ། བླ་མས་མཁྱེན། བླ་མས་མཁྱེན། ཕྱིན་ཆད་ཀྱང་ས་ན་ཚ་དང་སྡུག་བསྔལ་སོགས་རྐྱེན་ངན་པ་ནམ་བསྟེན་པ་འདྲ་བ་རེད། ཚོགས་གཉིས་མྱུར་དུ་རྫོགས་ཐབས་དང་། སྒྲིབ་གཉིས་མྱུར་དུ་སྦྱོང་ཐབས་ཟབ་མོ་བླ་མ་ཐུགས་རྗེ་ཅན་གྱིས་བདག་ལ་བཀའ་དྲིན་མཛད་དུ་གསོལ་ས། ད་དེ་སྨོན་ལམ་ག་རེ་ཟེར། བླ་མ་ལ་ཡང་གསོལ་འདེབས་ཞུ་ཡ་ཅིག་ལ། ངེད་ཀྱི་རྒྱུད་ལ་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་དེ་མྱུར་དུ་རྫོགས་ཐབས་ག་འདྲས་བྱེད་དགོས་མེད་བླ་མ་ཁྱེད་རང་གིས་ཐབས་ཤེས་གནང་རོགས་གནང་། ངའི་རྒྱུད་ལ་ཡོད་དེ་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་དེ་ཚོ་ཕར་མྱུར་དུ་མེད་པ་བཟོ་ཡ་ཅིག་ཐབས་ག་འདྲས་བྱེད་དགོས་ན་ཡང་བླ་མ་ཁྱེད་རང་ང་ལ་ལམ་སྟོན་བྱེད་རོགས་བྱེད། ད་ཕྱིན་ཆད་དུས་ད་སྐྱེ་བ་མ་འོངས་པ་འབྱུང་འགྱུར་ཕྱིན་ཆད་ལ་ཡང་ང་རང་ངེད་ཀྱི་རྒྱུད་ལ་ཡང་ན་ཚ་དང་། དེ་ནས་སེམས་ཀྱི་སེམས་གདུང་སེམས་ནང་ལོགས་ལ་ཡང་སྡུག་བསྔལ་དང་། དེ་ནས་ཕྱིའི་བར་ཆད་རྐྱེན་ངན་པ་ག་རེ་བྱུང་བ་རྐྱེན་ངན་པ་ནམ་བསྟེན་པ་འདྲ་བ། ནམ་བསྟེན་པ་ཟེར་དུས་ག་ལ་ད་དཔེ་དེ་སྡུག་བསྔལ་དཔེ་ཆེ་ཤོས་གསུང་གི་ཡོད་རེད་བ། ད་སྡུག་བསྔལ་དཔེ་དེ་ནམ་བསྟེན་པ་ནང་བཞིན་ཟེར་དུས་ག་ལ་ད་ག་ལ་བ་རེད། ནམ་བསྟེན་པ་ཟེར་ནམ་བསྟེན་པའི་ད་ག་མི་འདུག་དེ་སྡུག་བསྔལ་ཚབས་ཆེན་པོ་རེད། ཚབས་ཆེན་ནམ་བསྟེན་པ་འདྲ་བ་རེད་ཟེར། འདི་འདྲས་ཀྱི་སྡུག་བསྔལ་ཚབས་ཆེན་པོ་རེད། དེ་ནས་ཚོགས་གཉིས་མྱུར་དུ་རྫོགས་ཐབས། བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་མྱུར་དུ་རྫོགས་ཐབས་ཅིག་དང་། སྒྲིབ་གཉིས་མྱུར་དུ་སྦྱོང་ཐབས་ཟབ་མོ། སྦྱོང་ཐབས་ཟབ་མོ་བླ་མ་ཐུགས་རྗེ་ཅན་གྱིས་བདག་ལ་བཀའ་དྲིན་མཛད་དུ་གསོལ། ད་ཕྱིན་ཆད་ལ་ཡང་ང་ལ་ཡང་རྐྱེན་བར་ཆད་འདི་འདྲའི་ཡོང་བ་ཅིག་བླ་མ་ཐུགས་རྗེ་ཅན་ཁྱེད་རང་གིས་ང་ལ་མཛད་དུ་གསོལ་ཟེར་བ། ད་རྐྱེན་བར་ཆད་ལ་བརྟེན་ནས་མ་གཏོགས་འགྲོ་ས་མི་འདུག་རྐྱེན་བར་ཆད་དེ་ཚོ་གིས་ང་ཚོ་ཡང་ཅིག་གི་ཚོགས་གཉིས་སྐྱེ་ཡག་གི་དེ་བཟོ་གི་འདུག་སྒྲིབ་པ་གཉིས་སྦྱོང་ཡག་ཐབས་ཤེས་དེ་བྱེད་ཀྱི་འདུག་ད་རྐྱེན་བར་ཆད་མེད་པ་ལ་ཡང་ད་འགྲོ་ས་མི་འདུག་ད་རྐྱེན་བར་ཆད་ཡོད་པ་ཅིག་ཕྱིན་ཆད་ལ་ཡང་བླ་མ་ཐུགས་རྗེ་ཅན་གྱིས་ང་ལ་ཡང་རྐྱེན་བར་ཆད་རྦད་དེ་རྦད་དེ་ད་གི་ཅིག་གི་བཟོད་དཀའ་བ་ཡོད་པ་ཡིན་ནའི་ང་ལ་གནང་རོགས་གྱིས་ཟེར་ད་གསོལ་བ་བཏབ་ཀྱི་ཡོད་རེད། རེད་བ། བླ་མ་ཐུགས་རྗེ་ཅན་གྱིས་བདག་ལ་བཀའ་དྲིན་མཛད་དུ་གསོལ་ཞེས་གསོལ་བ་ཡང་ཡང་བཏབ། བླ་མ་ཡང་དགྱེས་བཞིན། ད་དེ་ནས་མར་བཞག་ཤོག་ད་དེ་ཤོག་གྲངས་བྱས་ན་ཤོག་གྲངས་14། འོ་དེ་བར་དུ་བཞག་གི་ཡིན་རོ། ཤོག་གྲངས་14། དེབ་དེ་གི་ཤོག་གྲངས་14་བར་དུ་བཞག་ཡིན།